ད་ལྟ་དང་པོ་འདི་ལ་ད་ལྟ་དེ་ང་ཚོ་དྲི་བ་གནང་མཁན། ད་ཡིན་ཉིན་གུང་དྲི་བ་གནང་མཁན་ཅིག་བྱུང་ཡོད་རེད། ད་ལྟ་དྲི་བ་དང་པོ་གནང་མཁན་དེ་འདི་རེད་ཤག་ད་ལྟ་ང་ཚོ་ཨ་ཅག་ཀརྨ་ཆོས་འཛོམས་ལགས། སྤོ་ཁ་ར་ནས་ཡིན་པ། ཨ་ཅག་ཀརྨ་ཆོས་འཛོམས་ལགས་ཀྱིས་དྲི་བ་འདི་བཏང་གནང་ཤག་དྲན་པ་ཉེར་བཞག་སྒོམ་སྟངས་ག་འདྲས་སེ་སྒོམ་དགོས་རེད། ཨ་ནི་དྲན་པ་ཉེར་བཞག་སྒོམ་དང་སྒོམ་བཞིན་པའི་སྐབས་ལ་ཨ་ནི་སེམས་པ་སྐྱིད་པོ་བཟོ་འདྲ་ཡོང་བསྡད་ཡོད་དུས། ཡང་འདི་བར་དེ་ཨ་ནི་སེམས་པ་ཐོབ་ས་རེད་བསམ་བློ་བཏང་ཡོང་དུས་སེམས་པ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་འདིའི་ཐོག་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ནས་འོ་དེ་འདྲས་ཅིག་དྲི་བ་གནང་ཤག་ཨ་ནི་ཨ་ཅག་ཀརྨ་ཆོས་འཛོམས་ལགས་ལ། ཨ་ཅག་ཀརྨ་ཆོས་འཛོམས་ལགས་དང་ཨ་ནི་ཁོང་གི་བཟའ་ཟླ་ཨ་བོ་ཐེག་མཆོག་གཉིས་ཀ་ལ་ཨ་ནི་འདི་འདྲས་ཅིག་ང་ཚོ་བགྲོ་གླེང་ཐོག་ལ་མཉམ་ཞུགས་གནང་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། ད་ང་ཚོ་དྲན་པ་ཉེ་བར་བཞག་པ་ཞུ་ཡས་དེ་ང་ཚོ་ད་དེང་སང་གི་དུས་ཚོད་དེ་ལ་ནང་ཆོས་ཁས་ལེན་མཁན་ཡིན་ན་ཡང་རེད། མ་ལེན་ཡིན་ན་ཚང་མ་གིས་ད་ཞེ་པོ་དོ་སྣང་གནང་སྟེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རེད་བ། ཨིན་ཇིའི་སྐད་ཐོག་ནས་མའིན་ཌི་ཕུལ་ནེ་སི་གསུང་གི་འདུག་བ། དྲན་པ་ཉེ་བར་བཞག་པ་གསུང་ནས་རེད་བ། ང་རང་ཚོ་དྲན་པ་དེ་ཐག་ཉེ་པོ་བཞག་དགོས་རེད་གསུང་ཡས་ནས་ཉེ་བར་བཞག་པ་གསུང་ཡས་ཞིག་འདུག་བ། འོ་དེ་འདྲས་ཞིག་གསུང་གི་ཡོད་རེད། ཨ་ནི་དྲན་པ་ཉེ་བར་བཞག་སྟངས་དེ་ལ་སྤྱིར་བཏང་ནི་མི་མང་པོ་ཞེ་པོ་བཞག་ཆོག་གི་རེད་དེ། ཨ་ནི་གཞུང་རང་ནས་གསུངས་བཞག་པའི་གི་ད་དྲན་པར་ཉེ་བར་བཞག་པ་འདི། གཞུང་རང་ནས་གསུངས་བཞག་པའི་དྲན་པ་ཉེ་བར་བཞག་པ་དེ་ཨ་ནི་ང་ཚོ་ལུས་དྲན་པ་ཉེར་བཞག་ཨ་ནི་ཚོར་བ་དྲན་པ་ཉེར་བཞག་ཨ་ནི་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར་ནས་འདི་འདྲའི་ཞིག་གསུང་གི་རེད། རེད་བ། ལུས། ཚོར། སེམས། ཆོས། རེད་བ། དྲན་པ་ཉེར་བཞག་བཞི་གསུང་གི་རེད། རེད་བ། ད་འདི་འདྲའི་དྲན་པ་ཉེར་བཞག་བཞི་གསུང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ང་རང་ཚོ་སེམས་དེ་གིས་ཨ་ནི་ལུས་གཙང་བ། ལུས་དེ་ཉིད་གཙང་མ་ཞེ་པོ་ཡིན་པ་འཛིན་གྱི་ཡོད་ས་རེད། རེད་བ། དེ་ནས་ལུས་དེ་གིས་ཨ་ནི་ལུས་དེ་གིས་ད་ལུས་གཙང་བ་ཡིན་པ། ཨ་ནི་ཚོར་བ་བདེ་བ་ཡིན་པ། རེད་བ། ཚོར་བ་དྲན་པ་ཉེར་བཞག་སྒོམ་དགོས་པའི་རྒྱུ་མཚན་དེ་གིས་ཨ་ནི་ང་རང་ཚོ་ཚོར་བ་དེ་ག་དུས་ཡིན་ན་བདེ་བར་འཛིན་ཏེ། རེད་བ། འོ་དེ་ཡིན་ཙང་འདི་གི་ཁ་གཏད་ལ་བདེ་བ་ཟེར་ནས་རེད་བ། ཁ་ས་སྡུག་བསྔལ་བ་ཁ་གཏད་དང་རེད་བ། དེ་ནས་ང་རང་ཚོ་གི་ལུས་ཚོར་ད་སེམས་དེ་ཉིད་ཨ་ནི་རྟག་པར་འཛིན་བསྡད་ཀྱི་ཡོད་ས་རེད་བ། ང་རང་ཚོ་སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་མཁན་སེམས་དེ་ཉིད་རྟག་པར་འཛིན་བསྡད་ཀྱི་ཡོད་ས་རེད། ང་ཚོ་ཁ་ནང་ནས་ད་སེམས་དེ་ཉིད་མི་རྟག་པ་རེད་གསུང་གི་ཡོད་རེད་དེ། སེམས་དེ་གིས་ཨ་ནི་ང་རང་ཚོ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་ཟེར་ནས་རེད་བ། འདི་གི་བག་ཆགས་ཀྱི་དབང་གིས་ཨ་ནི་སེམས་དེ་ཉིད་རྟག་པ་རང་རེད་ཤག་མ་གཏོགས་མི་རྟག་པ་རེད་མི་འདུག་ཟེར་ནས་འདི་འདྲས་ཅིག་འཛིན་གྱི་ཡོད་ས་རེད། དེ་གི་ཁ་གཏད་དེ་ལ་ཨ་ནི་སེམས་མི་རྟག་པ་ཟེར་ནས་སེམས་དྲན་པ་ཉེ་བར་བཞག་པ་གསུང་གི་ཡོད་ས་རེད་བ། རེད་བ། འགྲིག་སོང་བ། ད་གཙང་བ། ལུས་གཙང་བ་འཛིན་གྱི་ཡོད་པ་ཡིན་ཙང་ལུས་དེ་ཉིད་མི་གཙང་བ། ལུས་དྲན་པ་ཉེར་བཞག་དེ་ལུས་མི་གཙང་བ་སྒོམ། ཨ་ནི་ལུས་དེ་ཉིད་ཚོར་བ་དེ་ཉིད་བདེ་བ་ཡིན་པ་འཛིན་གྱི་ཡོད་པ་ཡིན་ཙང་ཚོར་བ་དེ་ཉིད་བདེ་བ་མ་རེད། ཚོར་བ་དེ་ཉིད་སྡུག་བསྔལ་བ་ཡིན་པ་བསམ་བློ་བཏང་། ཨ་ནི་སེམས་དེ་ཉིད་རྟག་པར་འཛིན་བསྡད་ཀྱི་ཡོད་པ་ཡིན་ཙང་སེམས་དེ་ཉིད་རྟག་པ་མ་རེད། སེམས་མི་རྟག་པ་ཡིན་པ་ཟེར་ནས་ཚོར་བ། སེམས་དྲན་པ་ཉེར་བཞག་དེ་གིས་སེམས་དེ་ཉིད་མི་རྟག་པ་ཡིན་པ་བསམ་བློ་བཏང་། དེ་ནས་གཙང་བདེ་གཙང་བ་བདེ་བ་རྟག་པ་རེད་བ། དེ་ནས་ཆོས་དྲན་པ་ཉེར་བཞག་རེད་བ། ཨ་ནི་སྤྱི་ཡོངས་ཀྱི་ང་རང་ཚོ་ཆོས་དེ་ཉིད་བདེན་པར་གྲུབ་པ་དང་ཆོས་དེ་ཉིད་ད་ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་མཁན། ཨ་ནི་གང་ཟག་དང་ཆོས་གཉིས་ཀ་བདག་ཏུ་གྲུབ་པར་འཛིན་མཁན། མདོར་ན་བདག་ཏུ་གྲུབ་ང་དེ་ཉིད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། འོ་དེ་འདྲས་ཅིག་ཡོད་ས་རེད། རེད་བ། ང་རང་ཚོ་དེ་ཡིན་ཙང་འདི་གི་ཁ་གཏད་ལ་ཨ་ནི་ང་རང་ཚོ་ཆོས་དྲན་པ་ཉེ་བར་བཞག་པ། ཆོས་ཐམས་ཅད་ཨ་ནི་བདེན་པར་མེད་པ་སྒོམ་ཡས་དང་ཆོས་ཐམས་ཅད་བདག་ཏུ་མེད་པ་སྒོམ་ཡས། འོ་དེ་འདྲའི་ཅིག་གི་ཁ་གཏད་ལ་ང་ཚོ་དྲན་པ་ཉེར་བཞག་བཞི་དེ་གསུང་གི་ཡོད་ས་རེད། རེད་བ། ད་དྲན་པ་ཉེར་བཞག་བཞི་སྒོམ་དང་སྒོམ་བཞིན་པའི་སྐབས་ལ་དཔེར་ན་ལུས་དྲན་པ་ཉེར་བཞག་སྒོམ་པ་ཡིན་པ་ཡིན་ན་ལུས་དེ་ཉིད་མི་གཙང་བའི་རང་བཞིན་ཡིན་པ་སྒོམ་དགོས་ཡོད་ས་རེད། རེད་བ། ལུས་དེ་ཉིད་མི་གཙང་བའི་རང་བཞིན་ཡིན་པ་སྒོམ་ཡོང་དུས་ལུས་དེ་ཉིད་ད་སྡུག་བསྔལ་ཡིན་པ་ད་ག་ལེ་ག་ལེ་ག་ལེ་ཤེས་ཀྱི་ཡོད་ས་རེད། ལུས་མི་གཙང་བ་གསུང་ཡས་དེ་ལུས་སྡུག་བསྔལ་གྱི་རང་བཞིན་ཡིན་པ། ལུས་དེ་ཉིད་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ཡོང་དུས་འོ་ལུས་དེ་ཉིད་སྡུག་བདེན་རེད་ཤག་ ལུས་སྟེང་ནས་སྡུག་བསྔལ་བདེན་པ་ཡིན་པ་དེ་ཨ་ནི་བསམ་བློ་ཡག་པོ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལུས་ལ་ནད་ན་ཚ་ག་རེ་བྱུང་བ་ཡིན་པ་ཡིན་ན་དེ་སྡུག་བསྔལ་གྱི་རང་བཞིན་རེད། འདི་ལ་ད་ང་རང་ཚོ་ཅིག་སེམས་མ་སྐྱིད་པ་བྱེད་དགོས་ཡ་མི་འདུག་བསམ་ནས་འོ་དེ་འདྲའི་ཅིག་གི་གདོང་ལེན་བྱེད་ཐུབ་ཀྱི་ཡོད་ས་རེད། རེད་བ། ལུས་མི་གཙང་བ་བསྒོམས་པ་ལ་བརྟེན་ནས། ལུས་མི་གཙང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་ཁོ་རང་མི་གཙང་བ་ཡིན་ཙང་ལུས་མི་གཙང་བ་རེད་ཟེར་ནས་རེད་བ། མི་གཙང་བའི་འབྲས་བུ་དེ་ལ་མི་གཙང་བ་སླེབས་ཀྱི་རེད་མ་གཏོགས་མི་གཙང་བའི་འབྲས་བུ་དེ་ལ་གཙང་བ་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ལུས་མི་གཙང་བ། ལུས་དྲན་པ་ཉེར་བཞག་འདི་གིས་ལུས་མི་གཙང་བ་སྒོམ་ཡོང་དུས་ལུས་དེ་ཉིད་ཨ་ནི་སྡུག་བསྔལ་ཡིན་པ་དེ་ཤེས་ཀྱི་ཡོད་ས་རེད། རེད་བ། ད་ཡང་ཡང་སྒོམ་དགོས་རེད་མ་གཏོགས་ཨ་ནི་ད་ག་ས་ལུས་མི་གཙང་བ་རེད་ཤག་ཟེར་ནས་བསམ་བློ་བཏང་པ་ཙམ་གྱིས་ང་རང་ཚོ་ག་ལོར་ད་ངེས་པ་བརྟན་པོ་རྙེད་ཀྱི་ཡོད་ས་མ་རེད། ལུས་མི་གཙང་བ་ཡིན་པ་ཡིན་ན། ལུས་མི་གཙང་བ་ཡིན་པའི་རྒྱུ་མཚན་ག་རེ་རེད། ཡ་ག་ལེ་ག་ལེ་ག་གཏིང་ཟབ་ས་ཕྱིན་པ་ཡིན་པ་ཡིན་ན། ང་རང་ཚོ་ཕྱི་ལ་ག་ཚོད་ཚོད་ཀྱི་དུག་ལོག་ཡག་པོ་གོན་པ་ཡིན་ན་ཡང་རེད། རྒྱན་ཆ་ཡག་པོ་གོན་པ་ཡིན་པ་ཡིན་ན་ཡང་ཅིག་མཛེས་བཟོ་བྱས་པ་ཡིན་པ་ཡིན་ན་ཡང་། ད་ག་ལེ་ག་ལེ་མཛེས་བཟོ་དེ་ཡལ་ཚར་བའི་རྗེས་ལ་དེ་ནི་མདོག་ཉེས་པོ་ནི་མདོག་ཉེས་པོ་རང་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ག་ཚོད་ཚོད་ཀྱི་དུག་ལོག་ཡག་པོ་གོན་པ་ཡིན་ན་དུག་ལོག་དེ་ཚོ་ཕར་ཕུད། པགས་པ་དེ་ཚོ་ཕར་བཤུ། འདི་བྱས་པ་ཡིན་ན་ཁྲག་དང་རྣག་དང་མ་གཏོགས་ཕར་མཐར་ཐུག་ན་རུས་ཁོག་མ་གཏོགས་ཁ་ལོར་དུ་མཐོང་ཡ་ཡོད་མ་རེད་བ། དེ་ཡིན་ཙང་ང་རང་ཚོ་ལུས་དེ་ཉིད་མི་གཙང་བ་ཡིན་པའི་རྒྱུ་མཚན་དེ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མི་གཙང་བ་རེད་ཟེར་ནས། མདོར་ན་ལུས་མི་གཙང་བ་བསྒོམས་པ་ལ་བརྟེན་ནས་ལུས་དེ་ཉིད་ཨ་ནི་སྡུག་བསྔལ་བདེན་པ་ཡིན་པ་དེ་ཤེས་དགོས་ཀྱི་རེད་གསུང་གི་ཡོད་ས་རེད་བ། འོ་དེ་ཅིག་དགོངས་པ་བྱས། དེ་ནས་ད་ལུས་མི་གཙང་བ་འགྲིག་སོང་ང་། དེ་ནས་ལུས་ཚོར། ཚོར་བ། དྲན་པ་ཉེར་བཞག་འདི་གིས་ག་རེ་སྒོམ་གྱི་ཡོད་ཟེར་ན། ཚོར་བ་དེ་ཉིད་ཨ་ནི་ད་ཚོར་བ་དེ་ཉིད་ང་རང་ཚོ་ད་ལུས་ལ་ཆགས་པའི་སྲེད་པ་ཅིག་ཡོད་རེད་བ། ད་ལུས་ལ་ཆགས་པའི་ག་རེ་ཞུ་བ་རེད། ད་ཚོར་བ་དྲན་པ་ཉེར་བཞག་སྒོམ་ཡོང་དུས་ཨ་ནི་ག་རེ་ཟེར། ཚོར་བ་དེ་གིས་ཨ་ནི་ང་ཚོ་འདོད་ཆགས་འདྲེན་ནས་རེད་བ། མདོར་ན་ལུས་ལ་ཆགས་པའི་ཆགས་པ་འདྲེན་གྱི་ཡོད་ས་རེད། རེད་བ། ལུས་དྲན་པ་ཉེར་བཞག་འདི་གིས་ག་རེ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ལུས་ལ་ཆགས་པའི་ཆགས་པ་དེ་གིས་རྐྱེན་བྱས། ཨ་ནི་མདོར་ན་ལུས་ལ་ཆགས་པའི་ཆགས་པ་འདི་ང་རང་ཚོ་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད་བ། རེད་བ། ལུས་ལ་ཆགས་པའི་ཆགས་པ་ད་ཉོན་མོངས། ད་ཉོན་མོངས་པའི་ཀུན་འབྱུང་བདེན་པ་རེད་བ། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་གིས་རྐྱེན་བྱས་ནས་ཨ་ནི་ང་རང་ཚོ་སྡུག་བསྔལ་གྱི་ཕུང་པོ་ལུས་མི་གཙང་བ་ཅིག་བྱུང་ཤག་ཟེར་ནས་བསམ་བློ་བཏང་ཡོང་དུས། ལུས་མི་གཙང་བ་ཡི་རྒྱུ་ཨ་ནི་ལུས་ལ་ཆགས་པའི་ཆགས་པ་འདོད་ཆགས་དེ་ཉིད་ཨ་ནི་ཀུན་འབྱུང་བདེན་པ་ཡིན་པ་ཟེར་ནས་བསམ་བློ་འཁོར་གྱི་ཡོད་ས་རེད། རེད་བ། ད་སྡུག་བསྔལ་དེ་ལུས་མི་གཙང་བ་བསྒོམས་པ་ལ་བརྟེན་ནས་ལུས་སྡུག་བསྔལ་ཡིན་པ། སྡུག་བསྔལ་བདེན་པ་ཡིན་པ་ཤེས། ཨ་ནི་ལུས་དེ་ཉིད་ག་རེ་ཚོར་བ་དྲན་པ་ཉེར་བཞག་དེ་གིས་ཚོར་བ་ཨ་ནི་སྡུག་བསྔལ་སྒོམ་ཡོང་དུས་ཨ་ནི་དེ་འདྲ་བའི་ད་སྡུག་བསྔལ་ཡོང་ས་གི་ད་རྩ་བ་དེ་ཡང་ཨ་ནི་འདོད་ཆགས་དང་ཨ་ནི་མི་དགེ་བ་ལ་བརྟེན་ནས་ཡོང་གི་ཡོད་པ་བསམ་བློ་བཏང་ཡོང་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ཡིན་པ་དེ་ཧ་གོ་གི་ཡོད་ས་རེད། ད་འགྲིག་སོང་བ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ད་སེམས་དྲན་པ་ཉེར་བཞག་རེད་བ། ད་སེམས་དྲན་པ་ཉེར་བཞག་དེ་གིས་ཨ་ནི་སེམས་དེ་ཉིད་སྐྱེ་བ་སྔ་མ་ནས་བསྡད་ཡོང་རེད་བ། ཨ་ནི་འདི་ནས་ཕྱི་མ་འགྲོ་བའི་གི་བསམ་བློ་ཅིག་བཏང་ཡོང་དུས་སེམས་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་རེད་བ། སེམས་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་མཐོང་དུས་ཨ་ནི་སེམས་འགྱུར་བ་འགྲོ་གི་ཡོད་པ་ནང་བཞིན་ཨ་ནི་སེམས་ཀྱི་སྟེང་གི་ཨ་ནི་སེམས་ལ་ཆགས་པའི་ཆགས་པ་ཡིན་ན་ཡང་རེད། ལུས་ལ་ཆགས་པའི་ཆགས་པ་འདོད་ཆགས་ཡིན་ན་ཡང་རེད། ཉོན་མོངས་ཡིན་པ་ཡིན་ན་ཡང་རེད། ག་རེ་ཡོད་པ་ཡིན་ན་ཡང་འདི་ཡང་འགྱུར་བ་འགྲོ་གི་ཡོད་པ་འདི་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ང་ཚོ་སེམས་འགྱུར་བ་འགྲོ་གི་ཡོད་པ་ཡིན་པ་ཡིན་ན། ཨ་ནི་ལུས་ལ་ཆགས་པའི་ཆགས་པ་འདོད་ཆགས་དེ་ཡང་འགྱུར་བ་འགྲོ་དགོས་པ་གཅིག་པ་གཅིག་རྐྱང་རེད། ཁོ་སེམས་ཡིན་པ་གཅིག་པ་རེད་བ། ད་ཤེས་པ་ཡིན་པ་གཅིག་པ་རེད། འོ་འདི་འདྲས་ཀྱི་བསམ་བློ་འཁོར་ཡོང་དུས་སེམས་ལ་ཆགས་པའི་ཆགས་པ་ཡིན་ན་ཡང་རེད། ལུས་ལ་ཆགས་པའི་ཆགས་པ་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་ཧ་གོ་དུས། འོ་སེམས་ཀྱི་སྟེང་དུ་ད་ཅིག་སྡུག་བསྔལ་གྱི་རྒྱུ་རེད་བ། ཀུན་འབྱུང་བདེན་པ་དེའི་ནང་ནས་ཀྱང་ཉོན་མོངས་པའི་ཀུན་འབྱུང་བདེན་པ་སྤངས་པའི་སྤང་ཡ་ཡོད་པ་དེ་ཨ་ནི་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། སྤངས་པའི་སྤངས་པ་ཐོབ་ཀྱི་ཡོད་པ་དེ་བསམ་བློ་འཁོར་ཡོང་དུས་ཨ་ནི་སེམས་ཀྱི་སྟེང་དུ་འགོག་བདེན་ལབ་མཁན་དེ་ཐོབ་ཡ་ཡོད་པ་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། རེད་བ། དེ་ནས་སེམས་ཀྱི་སྟེང་དུ་འགོག་བདེན་ཐོབ་ཡ་ལ་དེ་ནས་ང་རང་ཚོ་ཆོས་དྲན་པ་ཉེར་བཞག་སྒོམ་དགོས་རེད། ཆོས་དྲན་པ་ཉེར་བཞག་དེ་གིས་ཨ་ནི་སོ་སོ་ལ་སྡུག་ག་གི་ཆ་དང་ཡག་ག་གི་ཆ་ རེད་བ། ག་རེ་ཟ། ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་གསུང་གི་རེད། ཉོན་མོངས་ཕྱོགས་ཀྱི་ཆོས་དེ་སྤང་བྱ་ཡིན་པ་བསམ་བློ་བཏང་། རྣམ་བྱང་ཕྱོགས་ཀྱི་ཆོས་དེ་བླང་བྱ་ཡིན་པ་བསམ་བློ་བཏང་ཡོང་དུས། ཨ་ནི་དོར་བྱ་དང་བླང་བྱ་གཉིས་དབྱེ་བ་ཕྱེ་ཡོང་དུས། ཨ་ནི་སེམས་ཀྱི་སྟེང་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་འབྱུང་ས་གི་དོར་བྱ་གི་ཆོས་དེ་སྤང་དགོས་པ་རེད་བ། གང་སོ་སོ་ལ་སེམས་ལ་ཕན་པའི་གི་ད་བླང་བྱ་གི་ཆོས་དེ་ཉིད་ཡར་བླང་ཡ་ལ་གཙོ་བོ་དེ་སེམས་མི་རྟག་པ་སྒོམ་ཡ་དང་། སེམས་བདག་ཏུ་མ་གྲུབ་པ་སྒོམ་ཡ། སེམས་བདེན་པར་མ་གྲུབ་པ་སྒོམ་ཡ། སེམས་རང་དབང་གིས་མ་གྲུབ་པ་སྒོམ་ཡ། སེམས་རྟེན་འབྲེལ་ཡིན་པ་སྒོམ་ཡོང་དུས། ཨ་ནི་སེམས་ཀྱི་སྟེང་དུ་ང་རང་ཚོ་ད་ཅི་ག་རེ་བྱེད་དགོས་རེད། བདག་མེད་པ་དང་མི་རྟག་པ་དང་བདེན་པར་མེད་པ་རྟོགས་ཐུབ་ཀྱི་ཡོད་ས་རེད། འོ་སེམས་ཀྱི་སྟེང་དུ་བདག་མེད་པ་དང་། མདོར་ན་སེམས་ཁོ་རང་བདག་མེད་པ་དང་སེམས་དེ་ཉིད་བདེན་པར་མེད་པ་རྟོགས་ཡོང་དུས། ཨ་ནི་སེམས་ལ་ཆགས་པའི་ཆགས་པ་དང་། ཨ་ནི་སེམས་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཁ་གཏད་བཅག་གི་ཡོད་ས་རེད། འདི་བཅག་ཡོང་དུས་ཨ་ནི་སེམས་ཀྱི་སྟེང་དུ་འགོག་བདེན་ལབ་མཁན་དེ་ཐོབ་ཀྱི་ཡོད་ས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཞི་བསྒོམས་པ་ལ་བརྟེན་ནས་ང་ཚོ་སྡུག་བསྔལ་བདེན་པ་འདི་ཨ་ནི་སྡུག་བསྔལ་ཡིན་པ་ཤེས། ཨ་ནི་ཀུན་འབྱུང་བདེན་པ་དེ་ཉིད་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས་ཡོང་དུས་ཀུན་འབྱུང་བདེན་པ་སྤང་བྱ་ཡིན་པ་ཤེས། ཨ་ནི་སེམས་དེ་ཉིད་མི་རྟག་པ་བསྒོམས་ཡོང་དུས་སེམས་ཀྱི་སྟེང་དུ་ད་ག་རེ་ཞུ་དགོས་རེད། སེམས་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བ་ཧ་གོ་ཡོང་དུས། ཨ་ནི་ལུས་ལ་ཆགས་པའི་ཆགས་པ་དང་། ཨ་ནི་ཕུང་པོ་ལ་ཆགས་པའི་སྲེད་པ་ཚང་མ་ཨ་ནི་འགྱུར་བ་འགྲོ་གི་ཡོད་པ། འཇིག་འགྲོ་གི་ཡོད་པ། སེམས་འཇིག་འགྲོ་གི་ཡོད་པ་ཡིན་ན། ཨ་ནི་འདོད་ཆགས་དེ་ཡང་འཇིག་འགྲོ་གི་ཡོད་པ། སེམས་ཡིན་པ་གཅིག་པ་རེད་བ། ད་ཤེས་པ་ཡིན་པ་གཅིག་པ་ཡིན་ཙང་། དེའི་སྟེང་དུ་དེ་འཇིག་ཡས་ཀྱི་རྩ་བ་མེད་པ་བཟོ་བའི་དེ་ཡང་ཨ་ནི་བདེན་པར་མེད་པ་དང་བདག་མེད་པ་རྟོགས་པའི་ཤེས་རབ་དེ་གིས་སེམས་ཡག་ག་དེ་གི་ཁ་གཏད་བཅག་དགོས་པ་ཡིན་ཙང་། དེའི་སྟེང་དུ་ད་ཨ་ནི་ལམ་བདེན་གྱི་སྟོབས་ཀྱིས་འགོག་བདེན་ཐོབ་ཀྱི་ཡོད་པ་དེ། འོ་དེ་འདྲའི་ཞིག་ད་བདེན་པ་བཞི་ལ་སྦྱར་ནས་དེ་འདྲའི་གསུང་རྒྱུ་ཡོད་ས་རེད། ད་འདི་བ་རྨང་གཞི་བཟོ་རོགས་བྱས། སྤྱི་ཡོངས་ཀྱི་ད་མང་ཆེ་བ་སྔོན་མ་ང་རང་ཚོ་བགྲོ་གླེང་ཞུ་ཚར་བ་རེད། ད་འདིའི་ཐོག་ལ་དོན་དག་རྡོག་རྡོག་ཅིག་དྲི་བ་དེ་ག་རེ་ཟེར་ན། འདི་འདྲའི་སྒོམ་དང་སྒོམ་བཞིན་པའི་སྐབས་ལ་སེམས་མ་སྐྱིད་པ་སླེབས་ཡོང་དུས། ཨ་ནི་བསམ་བློ་སེམས་སྐྱིད་པ་ཡོང་ཡ་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ནས་དྲི་བ་འདི་རེད་ཤག་ད་སེམས་སྐྱིད། དྲན་པ་ཉེར་བཞག་སྒོམ་དང་སྒོམ་དེ་ག་སེམས་སྐྱིད་པ་ར་ཡོང་དང་ཡོང་བཞིན་པའི་སྐབས་ལ་སེམས་མ་སྐྱིད་པ་དེ་སླེབས་ཀྱི་འདུག་ན། ཨ་ནི་དེ་འདྲ་བའི་ད་སེམས་དྲན་པ་ཉེར་བཞག་སྒོམ་དང་སྒོམ་དེ་བའི་སེམས་སྐྱིད་པ་ཡོང་ཡ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཀྱི་ཡོད་པ་དེ་མཁྱེན་དགོས་ཀྱི་རེད། འདི་རེད་བ། ད་སྒོམ་བརྒྱབ་པ་ཡིན་ཙང་སེམས་པ་སྐྱིད་པ་སླེབས་པ་རེད་བ། ད་དེ་ནང་བཞིན་སྒོམ་བརྒྱབ་དང་བརྒྱབ་བཞིན་པའི་སྐབས་ལ་སེམས་པ་མ་སྐྱིད་པ་སླེབས་ཀྱི་ཡོད་པ་ཡིན་ན། དེ་འདྲ་བའི་སེམས་པ་མ་སྐྱིད་པ་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཀྱི་ཡོད་པ་དེ་ལམ་སང་རིག་པ་བཏང་དགོས་རེད། བསམ་བློ་འཁོར་ཐུབ་པ་བྱེད་དགོས་རེད། ཨ་ནི་སེམས་མ་སྐྱིད་པ་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱུ་དང་རྐྱེན་དེ་རྩ་བ་དེ་ག་འདྲ་རེད་འདུག་ང་སེམས་མ་སྐྱིད་པ་ག་རེ་བྱས་ནས་སླེབས་འདུག་རེད་བ། འོ་འདི་རྩད་གཅོད་བྱེད་ཐུབ་པ་ཡིན་པ་ཡིན་ན། དེ་ལ་གདོང་ལེན་བྱེད་ཡ་ལ་ཁྱད་པར་ཡོང་གི་རེད། འདི་ལ་གདོང་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད་ལབ་ཡ་དེ་དོན་དག་ཏག་ཏག་ཚང་འདུག་གི་རེད། སེམས་མ་སྐྱིད་པ་སླེབས་ཀྱི་ཡོད་དེ་ལམ་སང་སྒོམ་དེ་ཚོ་མར་མཚམས་བཞག་ཡ་དང་། དེ་ནས་དངངས་སྐྲག་བྱས་ན་ཨ་ནི་ང་ཚོ་སྒོམ་ལ་ཆོས་བྱེད་ཡ་ལ་བར་ཆད་ཡོང་གི་རེད་བ། སེམས་མ་སྐྱིད་པ་ཡོང་གི་འདུག་ན། སེམས་མ་སྐྱིད་པ་ཡོང་ཡ་དེ་རྒྱུ་དེ་རྩད་གཅོད་གནང་། རྩད་གཅོད་གནང་ཡོང་དུས་དེ་འདྲ་བའི་རྒྱུ་དེ་བཟོ་བཅོས་བཏང་ཡ་འདུག་མི་འདུག་རྩད་གཅོད་བྱེད་ཡོང་དུས་བཟོ་བཅོས་བཏང་ཡ་ཡོད་པ་ཡིན་ན། ཨ་ནི་སེམས་པ་མ་སྐྱིད་པ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཟེར་ནས་བསམ་བློ་བཏང་ཡོང་དུས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད་ལབ་ཡ་དེ་ཏག་ཏག་དེ་ནང་ལ་སྦྱར་ཐུབ་ཀྱི་འདུག་བ། དེ་ཡིན་ཙང་ཚང་མ་སེམས་པ་སྐྱིད་པ་ཡིན་ན་ཡང་རེད། སེམས་པ་མ་སྐྱིད་པ་ཡིན་ན་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། ཚང་མ་རྒྱུ་དང་རྐྱེན་ལ་རག་ལས་བསྡད་ཡོད་པ། ཚང་མ་རྟེན་འབྲེལ་ཡིན་པ། རེད་བ། རྒྱུ་དང་རྐྱེན་མེད་པ་བཟོས་པ་ཡིན་པ་ཡིན་ན། ཨ་ནི་ད་དེ་གི་འབྲས་བུ་སེམས་པ་སྐྱིད་པ་སེམས་པ་མ་སྐྱིད་པ་དེ་ཡང་ཨ་ནི་མེད་པ་ཆགས་ཀྱི་ཡོད་པ་དེ་བསམ་བློ་འཁོར་ཐུབ་ན། མདོར་ན་རྟེན་འབྲེལ་སྒོམ་དགོས་པ་རེད། རྟེན་འབྲེལ། རེད་བ། ཚང་མ་རྒྱུ་དང་རྐྱེན་ལ་རག་ལས་བསྡད་ཤག་རྒྱུ་དང་རྐྱེན་མེད་པའི་ད་འདུས་བྱས་ཀྱི་ཆོས་རྩ་བ་ཉིད་ནས་མི་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ཚང་མ་རྒྱུ་དང་རྐྱེན་ལ་རག་ལས་བསྡད་པ་ཡིན་ཙང་། ཨ་ནི་རྩ་བ་འདི་ང་ཚོ་རྩད་གཅོད་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོ་དངངས་སྐྲག་སྐྱེ་ཡས་དང་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། འདི་སྐབས་ལ་མཉམ་དུ་ཨ་ནི་རྟེན་འབྲེལ་བསམ་བློ་བཏང་དང་བཏང་བཞིན་པའི་སྐབས་ལ་ཨ་ནི་ལྷ་བླ་མ་ལ་གསོལ་བ་དང་བླ་མ་དྲན། ཨ་ནི་སོ་སོ་ལ་ཆོས་འབྲེལ་ཡོད་མཁན། ཨ་ནི་གཙོ་བོ་སོ་སོ་གི་རྩ་བའི་བླ་མ་དེ་ཚོ་དྲན་ནས་དེ་གི་བྱིན་རླབས་སོ་སོ་ལ་འཇུག་པར་ཤོག་ཟེར་ནས་ལྷ་བླ་མ་ལ་གསོལ་བ་བཏབ། ཨ་ནི་མཉམ་དུ་ཨ་ནི་རྟེན་འབྲེལ་དེ་ཚོ་བསམ་བློ་བཏང་། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་སེམས་པ་མ་སྐྱིད་པ་དེ་སླེབས་པ་རེད་ཟེར་ནས་རེད་བ། འོ་དེ་འདྲ་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ནི་ང་རང་ཚོ་སེམས་པ་མ་སྐྱིད་པ་དེ་ཉིད་སྐྱིད་པའི་ངོར་འགྲོ་ཐུབ་ཀྱི་ཡོད་ས་རེད། རྐྱེན་ངན་ལམ་དུ་འགྲོ་ཡས་ཅིག་འདུག་བ། འོ་དེ་འདྲ་ཞིག་ཚོར་མེད་འགྲོ་རེད་བ། གཞན་དག་ད་དམིགས་བསལ་ཞུ་ཡས་མི་འདུག་ཡ། ད་རྣམ་པ་ཚོ་དྲི་བ་འདུག་ཨེ། ད་དྲི་བ་ཡོད་ས་མ་རེད་ད། ཚང་མ་ཤེས་རྒྱུ་རྐྱང་རྐྱང་ཡིན་ས་རེད་ད། དྲི་བ་ཡོད་ས་མ་རེད་ད་རྣམ་པ་ཚོ། དྲི་བ་ཡོད་དང་མེད་ད། དྲི་བ་མེད་ན། དེ་ནི་བཞག་བཞག་ཡིན། རེད་བ། རྣམ་པ་ཚོ་ཡང་སྐུ་མཉེལ་བ་བྱུང་ཡང་ཆུ་ཚོད་9་པ་ཡོལ་ཚར་ཤག་དྲི་བ་མི་འདུག་ད། ད་དེ་ནང་ལ་ཕེབས་མཁན་ང་ཚོ་མི་170་ལྷག་ལྷག་ཚང་མ་ད་ཤེས་རྒྱུ་རྐྱང་རྐྱང་རེད་ཤག་སྣང་དག་མི་འདུག་ད། ད་རྣམ་པ་ཚོ་མཁྱེན་སོང་ཡ་ད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི། སེམས་དྲན་པ་ཉེར་བཞག་ཚོར་བ་ག་རེ་ཟ། ཆོས་དྲན་པ་ཉེར་བཞག་རེད་བ། འདི་མའིན་ཌ་ཕུལ་ནེ་སི་གསུང་གི་ཡོད་རེད། ད་གཙོ་བོ་གཞུང་ནས་ལུས་དང་ཚོར་བ་དང་སེམས་དང་ཆོས་ལ་སྦྱར་བ་རེད། གཞན་དག་ཚོ་ཚོ་ལ་སྦྱར་ཆོག་གི་རེད། ང་རང་ཚོ་ཁ་འདོན་དགེ་སྦྱོར་བྱས་དང་བྱེད་བཞིན་པའི་སྐབས་ལ་ཡང་ཨ་ནི། སོ་སོ་གི་སྡོམ་པ་ག་རེ་འདོན་ཡོད་ད་ག་རང་ལ་སེམས་བཞག་པ་ཡིན་པ་ཡིན་ན་འདི་ཁ་འདོན་བྱེད་པའི་སྐབས་ལ་དྲན་པ་ཉེ་བར་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲ་ཡིན་པ་ཡིན་ན། དཔེ་ཆ་ནང་ལ་ག་རེ་བྱས་ནས་ལུས་དང་ཨ་ནི་ཚོར་བ་དང་སེམས་དང་ཆོས་ལ་སྦྱར་བ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་རྙོག་དྲ་ཡོང་ས་གཙོ་བོ་འདི་ལུས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། སེམས་ལ་བརྟེན་ནས་ཡོང་གི་ཡོད་རེད། ཚོར་བ་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་པ་མ་སྐྱིད་པ་དེ་ཡང་ལུས་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་པ་མ་སྐྱིད་པ་དེ་ཡང་ཚོར་བ་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་པ་མ་སྐྱིད་པ་དེ་ཡང་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། སེམས་པ་མ་སྐྱིད་པ་དེ་ཡང་ཨ་ནི་དགེ་སྡིག་གི་བླང་དོར་གྱི་གནས་ཧ་མ་གོ་བ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ལུས་ལ་ཆགས་པའི་ཆགས་པ་ལྡོག་ཡས་ཀྱི་ཆེད་དུ། ཨ་ནི་སེམས་རྟག་པར་འཛིན་པའི་རྟག་འཛིན་ལྡོག་ཡས་ཀྱི་ཆེད་དུ། སེམས་དེ་ཉིད་ཨ་ནི་ག་རེ་ཞུ་དགོས་རེད་ད། བླང་བྱའི་ཆོས་དང་དོར་བྱའི་ཆོས་དེ་དབྱེ་བ་ཡག་པོ་ཤེས་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་ལུས་ཚོར་སེམས་ཆོས་རེད་བ། དྲན་པ་ཉེར་བཞག་བཞི་བཤད་དགོས་ཡས་དེ་གཙོ་བོ་འདིའི་དོན་དག་ལ་བཤད་པ་རེད། མཁྱེན་སོང་ངས། དེ་རིང་ཞུ་བའི་ང་ཚོ་སྤྱོད་འཇུག་བགྲོ་གླེང་ཞུ་བའི་སྐབས་ལ་བཀའ་མོལ་བྱུང་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ་གསུང་ཡས་དེ་རེད་བ། ད་ལྟ་ང་རང་ཚོ་བླངས་བཞག་པའི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཉིད་དགྲ་ནང་བཞིན་ཆགས་ལྟ་དགོས་རེད་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། གང་ཡིན་ཟེར་ན་ང་རང་ཚོ་ལུས་འདི་གཙང་མ་ཞེ་པོ་ཡིན་དྲན་གྱི་ཡོད་རེད། རེད་བ། ལུས་གཙང་མ་ཞེ་པོ་ཡིན་པ། རེད་བ། འདི་དྲན་ཡོང་དུས་ཨ་ནི་ང་རང་ཚོ་ལུས་ལ། ལུས་གཙང་མ་ཞེ་པོ་ཡིན་པ་བསམ་བློ་བཏང་ཡོང་དུས། ཨ་ནི་ལུས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་ལྡན་པ་ཡིན་པ་བསམ་བློ་འཁོར་གྱི་ཡོད་མ་རེད། རེད་བ། ཨ་ནི་བདེ་བ་ཡིན་པ་བསམ་བློ་འཁོར་གྱི་ཡོད་རེད་ད། ལུས་གཙང་བ་ཡིན་པ་བསམ་བློ་བཏང་ཡོང་དུས་ལུས་བདེ་བ་རེད་ཤག་ཟེར་ནས་ལུས་ལ་ག་རེ་ཚོར་བ་ག་རེ་སླེབས་པ་ཡིན་ན་ནི་ཚོར་བ་བདེ་བ་མ་གཏོགས་ཚོར་བ་སྡུག་བསྔལ་ལབ་མཁན་དེ་ཁྱོན་ནས་མི་འདུག་ཟེར་ནས་དེ་འདྲས་ཞིག་སླེབས་ཀྱི་ཡོད་ས་རེད་བ། མཁྱེན་སོང་ངས། དེ་ཡིན་ཙང་ལུས་དྲན་པ་ཉེར་བཞག་དེ་གིས་ལུས་མི་གཙང་བ་སྒོམ། ཚོར་བ་དྲན་པ་ཉེར་བཞག་དེ་གིས་ཨ་ནི་ཚོར་བ་སྡུག་བསྔལ་སྒོམ། དེ་ནས་སེམས་དྲན་པ་ཉེར་བཞག་དེ་གིས་སེམས་མི་རྟག་པ་སྒོམ། དེ་ནས་ཆོས་དྲན་པ་ཉེར་བཞག་དེ་གིས་ཨ་ནི་ཆོས་ཀྱི་གནས་ལུགས་དེ་འདྲས་སྒོམ། རེད་བ། ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་དེ་ཚོ་ག་རེ་ཞུ་དགོས་རེད་ད། སྒོམ་དགོས་རེད། དེ་ཡིན་ཙང་ནི་ང་རང་ཚོ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་བདེན་ལམ་གྱི་བདེན་པ་ལ་སོགས་པ་ནི་ང་རང་ཚོ་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས། ཀུན་འབྱུང་དེ་ཉིད་སྤང་བར་བྱ། དེའི་དོན་དུ་སེམས་ཀྱི་དོན་དུ། སྡུག་བསྔལ་ཤེས་ཡ་དང་ཀུན་འབྱུང་སྤང་ཡ་ཚང་མ་སེམས་ཀྱི་དོན་དུ་བཞག་དགོས་རེད་མ་གཏོགས་ལུས་པོའི་དོན་དུ་བཞག་ས་རག་གི་མ་རེད། ད་དེ་འདྲ་ཡིན་པ་ཡིན་ན་སྡུག་བསྔལ་ཤེས་ཡས་དང་། ཚོར་བ་སྡུག་བསྔལ་ཤེས་ཡས་དེ་སེམས་ཀྱི་སྟེང་དུ་ཤེས་དགོས་ཀྱི་རེད། ཨ་ནི། ཚོར་བ་སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་ཡང་སེམས་ཀྱི་སྟེང་དུ་ཤེས་སྤང་དགོས་ཀྱི་རེད། སེམས་ཀྱི་སྟེང་དུ་སྤང་དགོས་པ་དེ་ན་འགོག་བདེན་དེ་ཡང་སེམས་ཀྱི་སྟེང་དུ་ཐོབ་དགོས་ཀྱི་རེད། འོ་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཚང་མ་དེ་ནང་ལ་རིམ་པས་བྱས་ནས་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་གཞུང་ནས་བཤད་པ་དེ་འདི་འདྲ་རེད་ཟེར་ནས་ཞུ་ཡ་ཡིན། དེ་ཆོས་གྲོགས་ཅིག་གིས་དྲི་བ་ཅིག་བཏང་ནས་ག་རེ། དགེ་བཤེས་ལགས། Please can you explain us ལམ་གཙོ་གསུམ། ཨ་ལས་ལམ་གཙོ་རྣམ་གསུམ་གསུང་གི་ཡོད་ས་རེད་པས། འཕྲིན་ལས་སྒྲོལ་དཀར། ཆོས་གྲོགས་འཕྲིན་ལས་སྒྲོལ་དཀར་ལགས་ད་ལྟ་ལམ་གཙོ་རྣམ་གསུམ་གསུང་གི་ཡོད་ས་རེད་པ། ལམ་གཙོ་གསུམ། ལམ་གཙོ་གསུམ་འདི་ཡིན་ས་རེད་ཕལ་ཆེར། ཡ། ལམ་གཙོ་རྣམ་གསུམ་ཕལ་ཆེར་ལམ་གཙོ་གསུམ་ཡིན་གྱི་རེད། ལམ་གཙོ་རྣམ་གསུམ་ཡིན་ན་ལམ་གཙོ་གསུམ་བྲིས་བཞག་རེད་པ། ཕལ་ཆེར་ད་ག་ཡིན་པ་རེད། ད་གཅིག་ཞུས་བཞག་པ་རེད་པ། ཐུགས་རྗེ་གནང་། འཕྲིན་ལས་སྒྲོལ་དཀར་ལགས་དྲི་བ་གནང་བ་ཐུགས་རྗེ་གནང་། ལམ་གྱི་གཙོ་བོ་རྣམ་གསུམ་འདི་ང་རང་ཚོ་ད་རང་ཉིད་འཁོར་བ་ལས་ཐར་དགོས་པ་ལ་ཡང་ ང་རང་ཚོ་ད་རང་ཉིད་འཁོར་བ་ལས་ཐར་ཡས་ཀྱི་དོན་དག་ལ་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ། ད་ལམ་གྱི་གཙོ་བོ་རྣམ་གསུམ་འདི་རེད། ངེས་འབྱུང་། བྱང་ཆུབ་ཀྱི་སེམས། ཨ་ནི་ཡང་དག་པའི་ལྟ་བ་ཞུ་ན་ཡང་རེད། ཨ་ནི་འོ་དེ་ཐུགས་རྗེ་གནང་། ཡང་དག་པའི་ལྟ་བ་ཞུ་ན་ཡང་རེད། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཞུ་ན་ཡང་རེད། ཁྱད་པར་ཡོད་མ་རེད། ངེས་འབྱུང་། བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ལ་ཡང་དག་པ་ལབ་ན་སྟོང་པ་ཉིད་ལ་གསུང་གི་ཡོད་རེད། ལྟ་བ་ལབ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ལྟ་བ་ལྟ་བ་གསུང་གི་རེད། མཁྱེན་སོང་ངས། འོ་འདི་བྱས། ད་ལམ་གཙོ་རྣམ་གསུམ་འདི་བྱས། ཨ་ནི་ལམ་གཙོ་རྣམ་གསུམ་འདི་གལ་ཆེན་པོ་ག་ཚོད་ཚོད་ཡིན་མིན་དེ་ད་འགྲེལ་བཤད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རང་ཉིད་འཁོར་བ་ལས་ཐར་ཡས་ཀྱི་དོན་དག་ལ་ངེས་འབྱུང་དགོས་ཀྱི་ཡོད་རེད། རེད་བ། རང་ཉིད་འཁོར་བ་ལས་ཐར་དགོས་པ་མ་ཟད། ཐར་དགོས་ཀྱི་ཡོད་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་དགོས་ཀྱི་འདུག་དེ་ནས་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་རེད། མཁྱེན་སོང་ངས། རང་ཉིད་འཁོར་བ་ལས་ཐར་དགོས་པ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་དགོས་ཀྱི་འདུག་དེའི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡིན་བསམ་བློ་སྣ་གཅིག་སྐྱེས་པ་ཙམ་གྱིས་བྱང་ཆུབ་ཀྱི་སེམས་ཀྱི་ད་ག་རེ་ཞུ་དགོས་རེད། ད་རྒྱུ་བསགས་དགོས་རེད། དེ་ཡིན་ན་འདི་ལ་བྱང་ཆུབ་ཀྱི་སེམས་གསུང་དགོས་རེད། ཡང་དག་པའི་ལྟ་བ་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཙམ་གྱིས་མི་འགྲིག་པ་རེད་བ། ཨ་ནི་དེའི་སྟེང་དུ་གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་ག་རེ་བྱས་ནས་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སེམས་ཅན་གྱི་དོན་དག་ལ་སངས་རྒྱས་དགོས་ཀྱི་ཡོད་པ་ཡིན་ན། སེམས་ཀྱི་སྟེང་དུ་སངས་དགོས་ཀྱི་རེད། སེམས་ཀྱི་སྟེང་དུ་སངས་ཡས་ཀྱི་སྒྲིབ་པ་དེ་སྤང་དགོས་ཀྱི་རེད། སེམས་ཀྱི་སྟེང་དུ་སྤང་ཡས་ཀྱི་སྒྲིབ་པ་དེ་བདེན་པར་འཛིན་པའི་བདེན་འཛིན་རེད། བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཡས་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། གང་ཡིན་ཟེར་ན་བདེན་པར་འཛིན་པའི་བདེན་འཛིན་གྱིས་ཆོས་ཐམས་ཅད་རང་དབང་གིས་གྲུབ་པ་དེ་འཛིན་བསྡད་ཡོད་རེད། ཆོས་ཐམས་ཅད་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ། ཆོས་ཐམས་ཅད་རྟེན་འབྲེལ་ཡིན་པ། བསམ་བློ་ཁོ་ཉིད་ཀྱི་ཆོས་རྟེན་འབྲེལ་ཡིན་པ་ཤེས་མཁན་གྱི་བསམ་བློ་དེ་གིས་ཁ་གཏད་བཅག་ནས་ཨ་ནི་ཆོས་ཐམས་ཅད་རང་དབང་གིས་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཁ་གཏད་བཅག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་རེད། དེ་ཡིན་ཙང་ལམ་གཙོ་རྣམ་གསུམ་ནང་ལོགས་ལ། བྱང་ཆུབ་ཀྱི་སེམས་མེད་ན་ཡང་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཡོད་པ་བྱས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་འགྲིག་གི་མ་རེད། མདོར་ན། ཨ་ནི་ང་རང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་ཀ་དགོས་ཀྱི་ཡོད་རེད་ཟེར་ནས་རེད་བ། དེའི་སྒང་ལ་དང་པོ་རྨང་གཞི་ཨ་ནི་ངེས་འབྱུང་གི་སེམས་དགོས་ཀྱི་ཡོད་རེད། ངེས་འབྱུང་གི་སེམས་དེ་མེད་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཁག་པོ་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན། ངེས་འབྱུང་གི་སེམས་དེ་སོ་སོ་རང་ཉིད་འཁོར་བ་ལས་ཐར་འདོད་ཀྱི་བསམ་བློ། རང་ཉིད་འཁོར་བ་ལས་ཐར་འདོད་ཀྱི་བསམ་བློ་དེ་ཉིད་གཞན་ལ་ཕར་སྤོས་པ་ཡིན་པ་ཡིན་ན། གཞན་འཁོར་བ་ལས་ཐར་འདོད་ཀྱི་བསམ་བློ་དེ་རེད་བ། འདི་ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་འདྲ་པོ་ཆགས་ཡོང་གི་རེད། རེད་བ། འོ་དེ་ཡིན་ཙང་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ང་ཚོ་ད་འདབ་གཤོག་གཉིས་ལྡན་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ལམ་གཙོ་རྣམ་གསུམ་ནང་ལོགས་ལ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་རེད་བ། བྱང་ཆུབ་ཀྱི་སེམས་ཡོད་པ་བྱས། རེད་བ། ག་རེ་ཟ། བྱང་ཆུབ་ཀྱི་སེམས་ཡོད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན། འགྲིག་གི་མ་རེད། གནས་ལུགས་རྟོགས་པའི་ཤེས་རབ་མེད་ན། མི་ལྡན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ག་ཚོད་ཚོད་ཀྱི་གོམས་འདྲིས་བྱས་ནས་སྐྱེས་པ་ཡིན་པ་ཡིན་ན་ཡང་། ཨ་ནི་གོམས་བྱས་ཀྱང་འཁོར་བའི་རྩ་བ། འཁོར་བ་ནང་ལ་སྐྱེ་ཡས་ཀྱི་རྩ་བ་བདེན་པར་འཛིན་པའི་བདེན་འཛིན་སྤང་ཐུབ་ཀྱི་མ་རེད། ད་བདེན་པར་འཛིན་པའི་བདེན་འཛིན་སྤང་མ་ཐུབ་ན་ང་ཚོ་སངས་རྒྱས་ཐུབ་ཀྱི་མ་རེད། རེད་བ། དེ་ཡིན་ཙང་སངས་རྒྱས་ལ་བདེན་པར་འཛིན་པའི་བདེན་འཛིན་སྤང་དགོས་པ་ཡིན་ཙང་། འོ་ད་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་མཁན་དེ་ཨ་ནི་རྟེན་འབྲེལ་ཕྲ་མོ། མདོར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་ཁ་གཏད་བཅག་དགོས་པ་ཡིན་ཙང་། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་པ་རེད། ད་ལམ་གཙོ་རྣམ་གསུམ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གསུམ་ལ་ལམ་གཙོ་རྣམ་གསུམ་གསུང་དགོས་རེད། འོ་ཐུགས་རྗེ་གནང་། དེ་ནས་འདི་བ་དེ་ལ་ག་རེ་འདུག་ཨ་ལས། སེམས་དང་སེམས་བྱུང་གང་ཡིན་ནམ། འོ་ཐུགས་རྗེ་གནང་། ཨ་ཅག་ཚེ་རིང་སྒྲོལ་མ་ལགས་རེད་ཤག་ད་སེམས་དང་སེམས་བྱུང་གང་ཡིན་ནམ་གསུང་ཡས་དེ། ང་རང་ཚོ་སེམས་ལབ་ཡས་དེ་ང་རང་ཚོ་ལ་ཕྱི་ལོགས་ལ་མ་བལྟས་པ་ཞིག་ནང་རང་ལ་ང་རང་ཚོ་སེམས་དྲུག་ཡོད་རེད། སེམས་དྲུག་ང་རང་ཚོ་གཙོ་སེམས་དང་སེམས་བྱུང་གསུང་གི་རེད་བ། གཙོ་སེམས་དེ་ང་རང་ཚོ་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ང་ཚོ་གཙོ་སེམས་དྲུག་གསུང་གི་རེད། རེད་བ། གཙོ་སེམས་དྲུག་རེད་བ། ང་ཚོ་འདི་ལ་General Manager གསུང་གི་རེད། General Manager རེད་བ། ད་རྣམ་པ་ཚོ་ཟ་ཁང་ལ་ཕྱག་ལས་གནང་མཁན་དང་། ད་ག་རེ་མགྲོན་ཁང་ལ་ཕྱག་ལས་གནང་མཁན། ད་Whole Food དེ་འདྲ་ལ་ཕྱག་ལས་གནང་མཁན་དེ་ཚོ་མཁྱེན་གྱི་རེད། General Manager དེ་སྤྱིའི་ཆ་ནས་རྡོག་རྡོག་མ་གཏོགས་ཞེ་དྲག་མཁྱེན་གྱི་མ་རེད། ད་དཔེ་དམིགས་བསལ་གྱི་ སྡེ་ཚན་འདི་ལ་ག་རེ་ག་རེ་ཡོད་མེད་ཧ་གོ་བ་ལ་Department Manager འདི་ང་ཚོ་སེམས་བྱུང་རེད། མཁྱེན་སོང་ངས། ད་དེའི་ནང་ནས་སེམས་ལབ་མཁན་དེ་སེམས་དྲུག་གི་ནང་ནས་དེའི་ནང་ནས་གནད་འགག་ཆེ་ཤོས་དེ་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། གཙོ་སེམས་དྲུག་གི་ནང་ནས་དང་པོ་ནས་ལྔ་པ་བར་དུ་གནས་སྐབས་རེད། ཡུལ་འདི་འཕྲད་ན་མིག་ཤེས་སྐྱེ་གི་རེད། ཨ་ནི་སྒྲ་འདི་ཐོས་ན་རྣ་ཤེས་སྐྱེ་གི་རེད། ཨ་ནི་ཤི་ཚར་བའི་རྗེས་ལ་མིག་ཤེས། རྣ་ཤེས། ལྕེ་ཤེས། ལུས་ཤེས་འདི་ཚོ་ཚང་མ་འགག་ཚར་རེད། མེད་པ་ཆགས་འགྲོ་གི་རེད། སེམས་འདི་འགག་ཡ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཆོས་ལབ་མཁན་གཙོ་བོ་སེམས་བསྒྱུར་བཅོས་བཏང་དགོས་ཀྱི་རེད་མ་གཏོགས་མིག་ཤེས་མིག་བསྒྱུར་བཅོས་བཏང་ཡ་དང་སྣ་ཁུག་བསྒྱུར་བཅོས་བཏང་ཡ་དང་འདི་ཚོ་གི་གཙོ་བོ་མ་རེད། ཡིན་ན་ཡང་ད་མི་ག་ཚོད་ཚོད་ལུས་མཛེས་པོ་ཡོད་པ་དེ་ཙམ་གྱིས་མི་གི་ད་དགའ་བོ་མང་ང་བྱེད་ཀྱི་རེད་བ། ད་གྲོགས་པོ་མང་ང་རག་གི་རེད་བ། རེད་བ། ཡིན་ན་ཡང་འདི་གཙོ་བོ་འདི་མིག་གི་རྣམ་པར་ཤེས་པ་འདི་ཚོ་མ་རེད། འདི་གནས་སྐབས་གནས་སྐབས་རེད། ཡུལ་འདི་འཕྲད་ན་མིག་ཤེས་སྐྱེ་གི་རེད། ཡུལ་འདི་འཕྲད་ན་རྣ་ཤེས་སྐྱེ་གི་རེད། ཡུལ་འདི་འཕྲད་ན་ལྕེ་ཤེས་སྐྱེ་གི་རེད། ཡུལ་འདི་འཕྲད་ན་ལུས་ཤེས་སྐྱེ་གི་རེད། རེད་བ། འདི་ཚོ་གནས་སྐབས་རེད། གཙོ་བོ་འདི་སེམས་འདི་རེད། འདི་ལ་གཙོ་སེམས་གསུང་གི་རེད། གཙོ་སེམས་དྲུག་གསུང་གི་རེད། རེད་བ། གཙོ་སེམས་དྲུག་གི་ནང་ནས་ཐ་མ་འདི་གལ་ཆེ་ཤོས་རེད། རེད་བ། རྣམ་མཁྱེན་ཡི་གེ་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་ཀྱི་སེམས་བསྒོམས་ནས་བྱང་ཆུབ་ཀྱི་སེམས་ངོ་བོར་སྐྱེ་བ་ཡིན་པ་ན་སེམས་འདི་སྐྱེ་དགོས་རེད་མ་གཏོགས་མིག་ཤེས་བྱང་ཆུབ་ཀྱི་སེམས་ངོ་བོར་སྐྱེ་ཡ་ཡོད་མ་རེད། རེད་བ། དེ་ཡིན་ཙང་སངས་རྒྱས་ནས་ཐམས་ཅད་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་བསྒྱུར་ན་ཡང་སེམས་འདི་འགྱུར་རེད་མ་གཏོགས་མིག་ཤེས་ཡར་འགྱུར་ཐུབ་ཀྱི་མ་རེད། མཁྱེན་སོང་། དེ་ཡིན་ཙང་ང་ཚོ་གཙོ་སེམས་དྲུག་སེམས་བྱུང་51ཡོད་རེད། ད་རེ་རེ་གྲངས་ཀ་བརྒྱབ་ན་དེ་དུས་ཚོད་ཡོད་མ་རེད། སེམས་བྱུང་51ནང་ནས་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག། ཉེ་ཉོན་20། གཞན་འགྱུར་བཞི། དེ་ལ་སེམས་བྱུང་51རེད། འདི་51དེ་Department Manager། གཙོ་སེམས་དྲུག་དེ་General Manager། འོ་འདི་རྣམ་པ་ཚོ་ད་མཁྱེན་གྱི་རེད་བ། འོ་འདི་ལ་གསུང་དགོས་རེད་ཞུ་ཡ་ཡིན། དེ་ནས་ག་རེ་འདུག་ད། ད་དྲི་བ་ཕལ་ཆེར་ཡོད་ས་མ་རེད་ག་རེ། ད་ཐུགས་རྗེ་གཅིག་པུ་མིན་པ་བྱས། རྣམ་པ་ཚོ་ད་མཁྱེན་གྱི་ཡོད་ན་མེད་ན་གཙོ་བོ་འདི་རེད། དགེ་བཤེས་ལ་ཡོན་ཏན་ཞུ་རྒྱུ་མེད། འགྲེལ་བཤད་མདོར་བསྡུས་སྐྱོན་རོགས་གནང་ས། འོ་འདི་རེད་ད། ཡོན་ཏན་ཞུ་རྒྱུ་མེད། འགྲེལ་བཤད་མདོར་བསྡུས་ལས་སླ་པོ་ཡོད་མ་རེད་ད། མདོར་ན་ཡོན་ཏན་གཞིར་གྱུར་མ་གསུང་ཡས་རེད། ང་རང་ཚོ་ཡོན་ཏན་ཀུན་གྱི་གཞིར་གསུང་ཡས་འདི། ང་རང་ཚོ་ད་སོ་སོའི་གི་རྒྱུད་ལ་ཡོན་ཏན་སྣ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་གཙོ་བོ་དགེ་རྒན་ལ་བརྟེན་ནས་བྱུང་བ་རེད་གསུང་གི་རེད། རེད་བ། ད་འདི་མར་བཀྲམ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ་གསུང་ཡས་རེད་བ། སྐྱེས་བུ་ཆུང་ངུ་འབྲིང་ཨ་ནི་ཆེན་པོ་གསུམ། འོ་འདི་ནང་ལ་ཡོན་ཏན་ད་སྐྱེས་བུ་ཆུང་ངུའི་ལམ་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན་ཡང་རེད། སྐྱེས་བུ་འབྲིང་གི་ལམ་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན་ཡང་རེད། སྐྱེས་བུ་ཆེན་པོའི་ལམ་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན་ཡང་གཙོ་བོ་སྐྱེ་ས་ཀྱི་རྩ་བ་གཙོ་བོ་འདི་ཨ་ནི་སོ་སོ་གི་དྲིན་ཆེན་ད་དགེ་བའི་བཤེས་གཉེན་རེད་གསུངས་རེད། ཚེ་འདི་གི་ཡོན་ཏན་ཡིན་པ་ཡིན་ན་ཡང་སོ་སོའི་དགེ་རྒན་ལ་བརྟེན་ནས་སླེབས་པ་རེད། རེད་བ། བཀའ་ཅིག་ཤེས་པ་དེ་ཡང་དགེ་རྒན་ལ་བརྟེན་ནས་ཤེས་པ་རེད། རེད་བ། སོ་སོ་གི་རྒྱུད་ལ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེས་པ་དེ་ཡང་ཨ་ནི་སོ་སོ་གི་དགེ་རྒན་ལ་བརྟེན་ནས་སྐྱེས་པ་རེད། དེ་ཡིན་ཙང་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུང་ཡས་རེད། འདི་གསུང་དགོས་རེད། རེད་བ། ད་འདི་མདོ་ཡོད་ནས་བཤད་པ་ཡིན་ན་སྐྱེས་བུ་ཆུང་བའི་ལམ། སྐྱེས་བུ་འབྲིང་གི་ལམ། ཨ་ནི་སྐྱེས་བུ་ཆེན་པོའི་ལམ་གསུང་དགོས་རེད། ད་སྐྱེས་བུ་ཆུང་བའི་ལམ་འདི་ག་རེ་གསུང་དགོས་རེད་ཟེར་ན་གཙོ་བོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་བའི་ཆེད་དུ་ཨ་ནི་ད་ང་རང་ཚོ་བློ་ལྡོག་རྣམ་བཞི་སྒོམ་ཡས། རེད་བ། ཨ་ནི་ཅིག་བདེན་པ་བཞི་ལ་སོགས་པ་བསམ་བློ་བཏང་ཡས་བཏང་མཁན་གྱི་ད་མི་དེ་ལ་སྐྱེས་བུ་ཆུང་ངུ་གསུང་གི་རེད། དེ་འདྲའི་ཅིག་གི་ལམ་ལ་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་སྐྱེས་བུ་ཆུང་ངུའི་ལམ་རྒྱུད་ལ་སྐྱེས་པ་གསུང་གི་རེད། རེད་བ། དེ་ནས་སྐྱེས་བུ་འབྲིང་གསུང་ཡས་དེ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་ཟད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་ཨ་ནི་ད་ཉམས་ལེན་བྱེད་མཁན། རེད་བ། ཀྱི་གང་ཟག་དེ་ལ་སྐྱེས་བུ་འབྲིང་གསུང་གི་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་ཟད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་འཁོར། འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་པ་ཙམ་དུ་མ་ཟད་ད་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་བསམ་བློ་འདི་སྐྱེ་ཡོང་དུས་ད་སྐྱེས་བུ་ཆེན་པོའི་ལམ་ལ་ད་ག་རེ་ལ་གོམ་པ་སྤོ་གི་ཡོད་ས་རེད། རེད་བ། མདོར་ན་སྐྱེས་བུ་ཆེན་པོའི་ལམ་གསུང་ཡས་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་ཡས་ཀྱི་ཆེད་དུ་ད་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ད་ཤེས་རབ་སྐྱེ་ཡས་ལ་འབད་རྩོལ་གནང་ཐུབ་པ། ད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཉིད་སྐྱེ་བ་ལ་ད་འབད་རྩོལ་གནང་མཁན་གྱི་བསམ་བློ་ཅིག་ཡོད་རེད་བ། ད་ཉམས་ལེན་བྱེད་མཁན་གྱི་ད་བསམ་བློ་དེ་ལ་ ཨ་ནི་ད་སྐྱེས་བུ་ཆེན་པོའི་ལམ་ཟེར་ན་ད་སྐྱེས་བུ་ཆེན་པོའི་ལམ་ངོ་མ་ད་མ་རེད་དེ། སྐྱེས་བུ་ཆེན་པོའི་ལམ་དང་ཆ་འདྲ་བ་ཆགས་དགོས་པ་རེད། ད་ཡོན་ཏན་གཞིར་གྱུར་མ་དེ་སྐྱེས་བུ་ཆུང་ངུའི་ལམ་ཞིག་དགོས་རེད། སྐྱེས་བུ་འབྲིང་གི་ལམ་ཞིག་དགོས་རེད། སྐྱེས་བུ་ཆེན་པོའི་ལམ་ཞིག་དགོས་རེད། དེའི་མཉམ་དུ་སྐྱེས་བུ་ཆེན་པོའི་ལམ་བཤད་ཚར་བའི་རྗེས་ལ་འདིའི་རྗེས་ལ་ད་སྟོང་པ་ཉིད་རྟོགས་པའི་ཤེས་རབ། ཞི་གནས་ལྷག་མཐོང་། ཨ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ཐོག་ནས་བྱེད་དགོས་རེད། ཐ་མ་ཐ་མ་དེ་ད་རྡོ་རྗེ་འཆང་གི་གོ་འཕང་ཐོབ་སྟངས་གསུང་དགོས་རེད། མདོར་ན་ད་ལམ་རིམ་ཆ་ཚང་ཡོན་ཏན་གཞིར་གྱུར་མ་ནང་ལ་ཡག་པོ་ཞེ་པོ་ཡོད་རེད། ལམ་འགོ་ད་བཤེས་གཉེན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་མར་མཐར་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དོན་དག་རྡོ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 ག་གསུངས་བཞག་ཡོད་རེད། ད་རྗེས་མ་རྣམ་པ་ཚོ་ཅིག་ཐུགས་འདོད་རང་ཅིག་ཐུགས་སྣང་རང་གནང་གི་ཡོད་པ་ཡིན་ན་རྗེས་ལ་ང་རང་ཚོ་ག་ལེར་བགྲོ་གླེང་ཞུ་ཆོག་གི་རེད། རེད་བ། ཤོ་ལོ་ཀ་རེ་རེ། དཔེ་ཡག་པོ་ཡོད་རེད། འདི་དངོས་གནས་དཔེ་ཡག་པོ་རེད། དེ་ང་ཉམས་ལེན་ཡོད་པའི་སྐད་ཆ་མ་རེད། ད་ཅི་ད་ནི་སྔོན་མ་ཏོག་ཙམ་ཙམ་མ་བགྲོ་གླེང་ར་ཞུ་མྱོང་རེད་བ། འདི་ཡག་པོ་ཞེ་དྲག་ཡོད་རེད། འོ་འདི་ཡོན་ཏན་གཞིར་གྱུར་མ་རྡོག་རྡོག་ཅིག་ཞུས་པ་ཡིན་པ་ཡིན་ན། དེ་ནས་ད་ག་རེ་འདུག་ད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། འོ་པད་མ་རྡོ་རྗེ་ལགས་ཀྱིས་དྲི་བ་ཅིག་བཏང་གནང་ཤག་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། རྟེན་འབྲེལ་ཡན་ལག་12་མ་རིག་པ་ནས་རྒ་ཤི་བར་12་ཡོད་པ་འདི་འགྲེལ་བཤད་གནང་རོགས་གནང་། ད་དེ་ཐུགས་རྗེ་གནང་། ད་དྲི་བ་དཔེ་ཡག་པོ་བཏང་གནང་ཤག་རེད་བ། ད་ངས་རྡོག་རྡོག་ཅིག་ཞུ་གི་ཡིན་རེད་བ། རྣམ་པ་ཚོ་ཡང་རྒྱས་པ་སྦྱང་འདོད་ཡོད་པ་ཡིན་ན་སྔོན་མ་ང་རང་ཚོ་བགྲོ་གླེང་ཞུས་ནས་ད་ལྟ་ཡུ་ཊུབ་ནང་ལ་ཡོད་རེད། ཡུ་ཊུབ་ནང་ལ་རྣམ་པ་ཚོ་ད་འདི་ནང་ལ་འགྲེལ་བཤད་ད་རྒྱས་པོ་ལབ་ན་བདེ་བོ་ཟེར་ཁྱད་མི་འདུག་འདི་ནང་ལ་ཕྲ་ལ་ཕྲུ་མའི་ཕྲ་ལ་འགྲེལ་བཤད་བརྒྱབ་ཡོད་རེད། ངས་ཡུ་ཊུབ་ནང་ལ་ཕེབས་ན་ཆ་ཚང་འདི་ནང་ལ་ཡོད་རེད། རྟེན་འབྲེལ་ཡན་ལག་12། ཨ་ནི་དང་པོ་གཉིས་པ་གསུམ་པ་ལེ་ཚན་ཞིག་བཟོས། ཨ་ནི་བཞི་པ་ལྔ་པ་དྲུག་པ་ལེ་ཚན་ཞིག་བཟོས། འོ་འདི་འདྲས་ཞིག་བཟོས་བཞག་ཡོད་རེད། རྣམ་པ་ཚོ་ངའི་ཡུ་ཊུབ་ནང་ལ་ཕེབས་གནང་དང་འདི་ནང་ལ་ཆ་ཚང་ཡོད་རེད། ད་འདི་ནང་ལ་ད་ལྟ་པད་མ་རྡོ་རྗེ་ལགས་ཀྱིས་དྲི་བ་གནང་མཁན་འདི་དཔེ་ཡག་པོ་རེད། རྟེན་འབྲེལ་ཡན་ལག་12་འདི། རྟེན་འབྲེལ་ཡན་ལག་12་འདི་ག་རེ་ཟེར་ན། ཡན་ལག་དང་པོ་མ་རིག་པ་རེད། གཉིས་པ་འདུ་བྱེད་ཀྱི་ལས་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་རེད། བཞི་པ་མིང་གཟུགས་རེད། ལྔ་པ་སྐྱེ་མཆེད་རེད། དྲུག་པ་རེག་པ་རེད། བདུན་པ་སྲེད་པ་རེད། ག་རེ་ཟེར། བདུན་པ་ཚོར་བ་རེད། བརྒྱད་པ་སྲེད་པ་རེད། དགུ་པ་ལེན་པ་རེད། ཨ་ནི་10་པ་སྲིད་པ་རེད། 11་པ་སྐྱེ་བ་རེད། 12་པ་རྒ་ཤི་རེད། ད་རྟེན་འབྲེལ་ཡན་ལག་12་འཁོར་སྟངས་འདི། སྔོན་མ་ང་ཚོ་ད་ལྟ་སྲིད་པ་འཁོར་ལོ་ཡི་པར་རིས་དང་། ག་ལོར་དང་མ་སྦྱར་ནས་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ད་འདི་ཡར་བསྡུས་པ་ཡིན་ན། རྡོག་རྡོག་ཞུས་པ་ཡིན་པ་ཡིན་ན། ག་རེ་ཞུ་དགོས་རེད། རྟེན་འབྲེལ་ཡན་ལག་12་ག་རེ་བཤད་ཀྱི་འདུག་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། བདེན་པ་བཞི་པོ་འདི་རྒྱས་པོ་བྱས་ནས་གསུང་གི་ཡོད་རེད། བདེན་པ་བཞི་པོ་དེ། དེའི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་རྒྱས་པོ་ཞེ་པོ་གསུང་གི་ཡོད་རེད། 12་ནས་མཁྱེན་སོང་ངས། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྒྱས་པོ་ཞེ་པོ་གསུང་གི་ཡོད་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་ག་འདྲ་ཞིག་གསུངས་ཡོད་རེད། ཀུན་འབྱུང་བདེན་པ་ག་འདྲ་ཞིག་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཡན་ལག་དང་པོ་མ་རིག་པ། ཨ་ནི་བརྒྱད་པ་སྲེད་པ་འདོད་ཆགས་རེད་བ། དགུ་པ་ལེན་པ་འདི་ཡང་འདོད་ཆགས་རེད། མཁྱེན་སོང་ངས། འདི་གསུམ་འདི་ཨ་ནི་ཀུན་འབྱུང་བདེན་པ་བཤད་དགོས་རེད། དང་པོ་བརྒྱད་པ་དགུ་ཉོན་མོངས་རེད་བ། འོ་འདི་རེད། ཡན་ལག་དང་པོ་མ་རིག་པ། ཨ་ནི་བརྒྱད་པ་སྲེད་པ། སྲེད་པ་ལབ་ན་འདོད་ཆགས་རེད། དགུ་པ་ལེན་པ་ཟེར་ན་འདོད་ཆགས་རང་རེད། ཚང་མ་མདོར་ན་ཉོན་མོངས་རང་རེད། ཉོན་མོངས་ཡིན་དུས་ཨ་ནི་ཀུན་འབྱུང་བདེན་པ་རེད། ཉོན་མོངས་པའི་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད། བདེན་པ་བཞི་གི་ནང་ནས། དེ་ནས་གཉིས་པ་འདུ་བྱེད་ཀྱི་ལས་རེད། 12་ཀྱི་ནང་ནས་དང་པོ་གཉིས་པ་འདི་རེད། གཉིས་པ་འདུ་བྱེད་ཀྱི་ལས་དང་། 10་པ་སྲིད་ལས་ལབ་ཡས་འདི། སྲིད་པ་ལབ་ཡས་འདི་ཨ་ནི་ལས་རང་རེད། འདི་གཉིས་པོ་འདི་ལས་ཀྱི་ཀུན་འབྱུང་བདེན་པ་རེད། དང་པོ་བརྒྱད་པ་དགུ་པ་གསུམ་པོ་འདི་ཉོན་མོངས་པའི་ཀུན་འབྱུང་བདེན་པ། གཉིས་པ་དང་10་པ་འདི་ལས་ཀྱི་ཀུན་འབྱུང་བདེན་པ། ད་མདོར་ན་ཀུན་འབྱུང་བདེན་པ་ལ་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་གཉིས་ཡོད་པ། མདོར་ན་ཀུན་འབྱུང་བདེན་པ་རྡོག་རྡོག་བཟོས་པ་ཡིན་ན་ཀུན་འབྱུང་བདེན་པ་གསུང་གི་རེད། ད་བདེན་པ་ཡན་ལག་12་ཀྱི་ནང་ནས་ཨ་ནི་ལྔ་འདི་ཀུན་འབྱུང་བདེན་པ་རེད་འདུག་བ། དེ་ནས་ལྷག་མ་ད་བདུན་པོ་འདི་སྡུག་བསྔལ་བདེན་པ་རེད། དེ་ཡིན་ཙང་ང་རང་ཚོ་ལུས་པོ་འདི་ད་སྡུག་བསྔལ་བདེན་པ་རེད་འདུག་བ། ད་ལུས་པོ་འདི། འོ་གཅིག་འདི་རེད། རེད་བ། ཨ་ནི་ད་ཨ་ནི་མ་རིག་པ་ཡོད་པ་ཡིན་ཙང་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་རེད་གསུངས་རེད། གཉིས་པ་འདུ་བྱེད་ཀྱི་ལས་བསགས་པ་ཡིན་ཙང་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ང་ཚོ་འཁོར་བ་ནང་ལ་སྐྱེ་དགོས་བྱུང་བ་རེད་གསུངས་རེད། རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་འཁོར་བ་ནང་ལ་རྣམ་ཤེས་དེ་ཆགས་ཡོང་དུས་དེ་ནི་ག་རེ། ཨ་ནི་བཞི་པ་མིང་གཟུགས་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་དེ་ལ་ད་མིང་དང་གཟུགས། མིང་གཟུགས་ཅི་རིགས་པ་གསུང་གི་རེད་བ། མིང་གཟུགས། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ཁང་པ་སྟོང་པ་ནང་བཞིན་རེད་བ། རེད་བ། ཁང་པ་ཡོད་པ་གང་ཞིག་ལ་ནང་ལོགས་ལ་མི་མེད་པ་རེད་བ། པར་རིས་ནང་ལ་བལྟས་ན་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི། དེ་ནས་དྲུག་པ་རེག་པ་རེད་བ། ད་ཅི་ནས་ང་ལུས་པོ་གྲུབ་ཡོང་གི་ཡོད་ས་རེད་བ། རེག་པ་རེད་བ། དེ་ནས་རེག་ཡོང་དུས་ཀོན་ཊེག་རྗེས་ལ་ཨ་ནི་ཕི་ལིང་སླེབས་ཀྱི་ཡོད་རེད་བ། འདིའི་རྗེས་ལ་ཚོར་བ། དེ་ལ་བརྟེན་ནས་ཚོར་བ་ལ་ཆགས་པའི་སྲེད་པ། ཨ་ནི་དེ་སྲེད་པ་དེ་ཉིད་ཤུགས་ཆེར་ཆེར་འགྲོ་བའི་སྐབས་ལ་ཨ་ནི་དགུ་པ་ལེན་པ། ཆགས་པ་ཤུགས་ཆེན་པོ་ཞེ་པོ་ཆགས་པའི་སྐབས་ལ་ང་ཚོ་དང་པོ་ཁ་ལག་བྲོ་བ་ཅིག་ལེན། ཆང་ཉུང་ཉུང་ཅིག་འཐུང་རེད་བ། བྱས། ཨ་ནི་དེ་འཐུང་ཆ་ག་ཏོ་ཡ་ད་ཞིམ་པོ་འདུག་ད་ཟེར་ནས་ད་བླུགས་ཤོག་ཟེར་ནས་ཡ་ད་འཐུང་ས་ཡིན་ད་མ་བླུགས་ཤོག་ག་ཡ་མ་རེད་ད་དེ་རིང་འཐུང་ཤག་གོ་ཟེར་ནས་ཨ་ནི་མང་པོ་ཅིག་འཐུང་བསྡད་ཀྱི་ཡོད་རེད་བ། འོ་དེ་ལེན་པ་རེད། ད་དཔེ་བྲོ་བ་མྱོང་དང་མྱོང་བཞིན་པའི་སྐབས་དེ་ལ་ལེན་པ་གསུང་གི་ཡོད་རེད། རེད་བ། དེ་ནས་དེའི་དོན་དུ་དེ་ནས་ཤུགས་ཆེན་པོ་འཐུང་བའི་སྐབས་ལ་དེ་ནས་ལས་ཐོས་པ་ཅིག་སླེབས་ཀྱི་ཡོད་ས་རེད་བ། བཅུ་པ་སྲེད་ལས་རེད། དེ་ནས་ང་རང་ཚོ་འཛམ་བུ་གླིང་ལ་སྐྱེ་གི་ཡོད་རེད། དེ་ནས་རྗེས་ལ་རྒས་འགྲོ་གི་ཡོད་རེད། རེད་བ། ཚང་མ་ཤི་འགྲོ་གི་ཡོད་རེད། ཡང་དེ་འདྲ་བྱས་ནས་ཡང་ལས་བསགས། རེད་བ། ཨ་ནི་ཡང་མ་རིག་པ་ཡི་ལས་བསགས། དེ་ལ་བརྟེན་ནས་ཡང་ང་རང་ཚོ་གཉིས་པ་འདུས་བྱས་འདི་འདྲ་བྱས་ནས་རྟེན་འབྲེལ་ཡན་ལག་12་འཁོར་སྟངས་དེ་གསུང་གི་ཡོད་རེད། ད་འདི་གསུང་ཡོང་དུས་ང་རང་ཚོ་ག་དུས་ཡིན་ན་འཁོར་བ་ནང་ལ་འཁོར་བསྡད་ཀྱི་འདུག་གསུངས་རེད། ད་མ་རིག་པ་ཡོད་དུས་གཉིས་པ་འདུས་བྱས་ཀྱི་ལས་སྐྱེ་གི་འདུག་ན། ད་ལྡོག་ནས་བཤད་ཡོང་དུས་ཨ་ལས་མ་རིག་པ་མེད་ན་སྤང་ཐུབ་པ་ཡིན་ན་གཉིས་པ་འདུས་བྱས་ཀྱི་ལས་སྤང་ཐུབ་ཀྱི་འདུག་འོ་གཙོ་བོ་ཐུག་ས་དེ་མ་རིག་པ་ལ་ཐུག་ཤག་གསུང་གི་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་གསུང་ཡས་འདི་རེད་གནད་འགག་མདོ་ནང་ལོགས་ལ། འདི་ཡོད་པས་ན་འདི་འབྱུང་གསུངས་རེད་བ། འདི་ཡོད་པས་ན་གསུང་ཡས་དེ། མ་རིག་པ་ཡོད་པ་ཡིན་ཙང་གཉིས་པ་འདུས་བྱས་ཀྱི་ལས་བྱུང་བ་རེད་གསུངས་རེད། ལས་དེ་ལ་བརྟེན་ནས་ང་རང་ཚོ་ལས་འདྲ་མིན་སྣ་ཚོགས་བསགས། རེད་བ། ཨ་ནི་ཁ་ཤས་དམྱལ་བ་ནང་ལ་སྐྱེ། ཁ་ཤས་ཡི་དྭགས་ནང་ལ་སྐྱེ། ཁ་ཤས་དུད་འགྲོ་ནང་ལ་སྐྱེ། ཁ་ཤས་ལྷ་ནང་ལ་སྐྱེ། ཁ་ཤས་ལྷ་མ་ཡིན་ལ་སྐྱེ། ཁ་ཤས་མི་ནང་ལ་སྐྱེ། ལས་འདྲ་མིན་སྣ་ཚོགས་ཆེ་ཆུང་འདྲ་མིན་སྣ་ཚོགས་བསགས་པ་ལ་བརྟེན་ནས་ཨ་ནི་འགྲོ་བ་རིགས་དྲུག་གང་རུང་ནང་ལ་སྐྱེ་བ་ལེན་དགོས་རེད་གསུངས་རེད། རེད་བ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་འདི་མ་རིག་པ་སྐྱེས་པ་ཡིན་ཙང་ཨ་ནི་གཉིས་པ་འདུས་བྱས་ཀྱི་ལས་སྐྱེ་བ་རེད་ཟེར་ནས། རེད་བ། རྒྱུ་འབྲས་ཀྱི་རྣམ་གཞག་གསུངས་པ་རེད། ད་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་གང་ཞིག་མཐོང་བས་དེ་ལྡོག་པ་གསུང་ཡས་རེད། ད་འཁོར་བ་ནང་ལ་སྐྱེ་འདོད་མེད་པ་ཡིན་པ་ཡིན་ན་འཁོར་བ་ནང་ལ་སྐྱེ་ཡས་ཀྱི་རྒྱུ་རྩ་བ་མ་རིག་པ་དེ་སྤང་དགོས་རེད། མ་རིག་པ་སྤང་ཡ་ལ་ག་རེ་ཟེར་ཟེར་ན་དེ་ཡི་ལོག་ཕྱོགས་ཨ་ནི་བདེན་པར་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ། རེད་བ། ཤེས་རབ་དེ་གིས་ཨ་ནི་ག་དུས་མཐོང་སོང་ན་ཨ་ནི་ད་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཡ་ལ་ཁ་གཏད་འདི་སོ་སོ་ཡི་རྒྱུད་ལ་སྐྱེ་བ་རེད་གསུངས་རེད། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་གསུངས་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་མ་རིག་པ་ལྡོག་ན་གཉིས་པ་འདུ་བྱེད་ཀྱི་ལས་ལྡོག་ཡོང་དུས་ཨ་ནི་འགོག་བདེན་གྱི་རྣམ་གཞག་གསུང་གི་ཡོད་རེད། རེད་བ། དེ་འདྲ་ཡོད་མ་རིག་པ་ལྡོག་ཡ་ལ་ཡ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་པ་ཡིན་ཙང་ལམ་བདེན་མེད་ན་འགོག་བདེན་ཐོབ་ཀྱི་མེད་པ་དེ་ཧ་གོ་ཡོང་གི་རེད། དེ་ཡིན་ཙང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་རྒྱུ་འབྲས་ཡིན་པ་ཤེས། འགོག་བདེན་དང་ལམ་བདེན་གཉིས་པོ་དེ་ད་རྒྱུ་འབྲས་རང་ངོ་མ་དེ་མ་རེད་དེ། བྲལ་འབྲས་དང་བྲལ་རྒྱུ་བཟོ་འདྲ་འོ་དེ་འདྲས་ཅིག་གསུང་གི་རེད་ད། རྣམ་པ་ཚོ་ད་ཡུ་ཊུབ་ནང་ལ་ཅིག་ག་ལབ་རེད། དོན་དག་རྡོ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 ག་ཞུས་བཞག་ཡོད་རེད། རྣམ་པ་ཚོ་དེ་ནང་ལ་ཕེབས་ན་རེད་བ། དྲི་བ་བཏང་པ་ཙམ་གྱིས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ག་རེ་འདུག་ད། ཡ། ཨ་ཅག་ཆུ་བཟང་དཔལ་མོ་ལགས་འདི་གསུངས་བཞག་བྱང་ཆུབ་སེམས་བཏང་སྙོམས་སྒོམ་སྟངས་གསུང་རོགས་གནང་། ཨ་ལས་འོང་རེད། འོ་རེད་ད་ག་རེད། སྤྱིར་བཏང་ནི། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་ཁག་གཉིས་ཡོད་རེད་རེད་བ། ཇོ་བོ་རྗེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བརྒྱུད་པ་དེ་དང་། ང་རང་ཚོ་ད། ག་རེ་ཞུ་དགོས་རེད་ད་ལྟ། རྒྱལ་སྲས་ཞི་བ་ལྷ་རེད་བ། ཞི་བ་ལྷ་ཡི་ད་བརྒྱུད་པ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བརྒྱུད་པ་དེ་ཡང་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་ནས་ཡོང་གི་ཡོད་རེད། ཨ་ནི་ཇོ་བོ་རྗེ་ག་རེ་ཟ་རྒྱལ་སྲས་ཞི་བ་ལྷ་ཡི་ད་བརྒྱུད་པ་དེ་ཡང་མ་གི་ག་རེ་ཟེར་བ་ད་མགོན་པོ་ཀླུ་སྒྲུབ་ནས་ཕར་བརྒྱུད་ནས་ཡོང་གི་ཡོད་རེད། དེ་ཡིན་ཙང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་སྟངས་གཅིག་དང་། ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་ཁག་གཉིས་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་གཅིག་པ་རེད། ཁོ་ལམ་ཁ་མ་འདྲ་བ་རེད་མ་གཏོགས། དེ་སྒོམ་སྟངས་གཅིག་པ་གཅིག་རྐྱང་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་པ་ཡིན་པ་ཡིན་ན་ཡང་ཨ་ནི་བཏང་སྙོམས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། བཏང་སྙོམས་སྣོན་པ་བརྒྱབ་པ་ཡིན་ན་རྒྱུ་བདུན་དང་འབྲས་བུ་གཅིག་ཆགས་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་འབྲས་བུ་རེད་བ། བཏང་སྙོམས་མ་བརྒྱབ་པ། ག་རེ་ཟེར། གྲངས་ཀ་མ་བརྒྱབ་ན་དང་པོ་བ་ར་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། བྱང་ཆུབ་ཀྱི་སེམས། བཏང་སྙོམས་སྣོན་པ་བརྒྱབ་ན་ཨ་ནི་རྒྱུ་བདུན་དང་ཨ་ནི་འབྲས་བུ་གཅིག་རྒྱུ་འབྲས་མན་ངག་བརྒྱད་ཆགས་ཀྱི་རེད། རེད་བ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་པ་ཡིན་ན་ཡང་བཏང་སྙོམས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ཚད་མེད་བཞི་འདོན་པའི་སྐབས་ལ་ཐ་མ་ཐ་མ་དེ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་གཅིག་གསུང་གི་འདུག་བ། འོ་དེ་ང་རང་ཚོ་ག་རེ་བྱེད་དགོས་རེད་ད། ཚད་མེད་བཞི་གི་ནང་ནས་ཨ་ནི་བཏང་སྙོམས་འདི་རེད། ང་ཚོ་ད་ཚོར་བ་བཏང་སྙོམས་ལབ་པ་རེད་ད། སྤྱིར་བཏང་ནི་བཏང་སྙོམས་དེ་ལ་ཚོར་བ་བཏང་སྙོམས་དང་འདུ་བྱེད་བཏང་སྙོམས། ཨ་ནི་བཏང་སྙོམས་གཉིས་ཡིན་ན་གསུམ་ཡིན་ན་གཅིག་ཡོད་རེད་ད། རེད་བ། འདི་ད་ལྟ་ང་ཚོ་བཏང་སྙོམས་འདི་དགྲ་གཉེན་བར་མ་གསུམ་བཏང་སྙོམས་སུ་ལྟ་ཐུབ་མཁན་སེམས་དེ་ལ་ཨ་ནི་བཏང་སྙོམས་གསུང་གི་རེད། ད་ལྟ་འདུ་བྱེད་བཏང་སྙོམས་ལབ་མཁན་དེ་ལོགས་ཀ་རེད། རེད་བ། འདུ་བྱེད་བཏང་སྙོམས་ལབ་མཁན་དེ་ང་རང་ཚོ་ད་འདི་ཞུ་མི་དགོས་པ་ཅིག་ཡོད་ཤག་ན། ད་ལྟ་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་བཏང་སྙོམས། བཏང་སྙོམས་འདི་ང་ཚོ་དགྲ་གཉེན་བར་མ་གསུམ་གཅིག་པ་གཅིག་རྐྱང་ལྟ་ཐུབ་མཁན་གྱི་བསམ་བློ་དེ་ལ་བཏང་སྙོམས་གསུང་གི་རེད། ཡང་ཁ་ཤས་བཏང་སྙོམས་དེ་ཞེ་དྲག་ཞེ་དྲག་མ་བྱེད། བཏང་སྙོམས་དེ་ནི་ཡག་གི་རེད་གསུང་ཡས་ཀྱི་བཏང་སྙོམས་དེ་ཡང་ང་རང་ཚོ་བསམ་བློ་ལོགས་ཀ་རེད། ད་ལྟ་གི་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ད་རྨང་གཞི་ཞིང་ཁ་ན་མ་ཚོ་ད་འཁྲབ་ས་དེ་བཏང་སྙོམས་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཚད་མེད་བཞི་གི་ནང་ནས་ཐ་མ་ཐ་མ་དེ་ཆགས་བསྡད་ཡོད་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུང་ཡས་དེ། དགྲ་གཉེན་བར་མ་གསུམ་ཚང་མ་གཅིག་སྙོམས་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། ཚེ་འདི་ལ་ངའི་དགྲ་རེད། འདི་ངའི་གཉེན་རེད། འདི་ངའི་བཏང་སྙོམས་རེད། གང་ཡང་མ་རེད་ཟེར་ནས་བསམ་བློ་འཁོར་བ་འདི་ང་གི་རེད་བ། ང་རྒྱུ་མཚན་དུ་བྱས་ནས་ངའི་དགྲ་རེད་གསུང་ཡ་དང་། ང་རྒྱུ་མཚན་དུ་བྱས་ནས་ང་གཉེན་རེད་གསུང་ཡ་དང་། ཨ་ནི་ང་རྒྱུ་མཚན་དུ་བྱས་ནས་གང་ཡང་མ་རེད། བཏང་སྙོམས་ག་རེ་ཟ་ང་ཚོ་བར་མ་བྱས་ནས་གསུང་གི་ཡོད་རེད་མ་གཏོགས་གཞན་དག་རྒྱུ་མཚན་གང་ཡང་ཡོད་མ་རེད། ད་ག་འདྲས་སུ་སྒོམ་ག་ཞུ་བ་ཡིན་པ་ཡིན་ན། དང་པོ་སོ་སོ་ཡི་གཉེན་ལ་བསམ་བློ་ཞིག་བཏང་། རེད་བ། ངའི་གཉེན་ག་རེ་བྱས་ནས་ངའི་གྲོགས་པོ་རེད་ལབ་ཡ་དེ་ང་ལ་ཕན་ཐོགས་ཡོད་རེད། ངའི་སྤུན་ཀྱག་ལ་ཕན་ཐོགས་ཡོད་རེད། ངའི་ཕ་མ་བུ་ཕྲུག་ལ་ཕན་ཐོགས་ཡོད་རེད། ངའི་ཁྱིམ་མཚེས་ལ་ཕན་ཐོགས་ཡོད་རེད། ང་རྒྱུ་མཚན་དུ་བྱས་ནས་སོ་སོ་དང་ང་དང་ང་ཡི་བར་ལ་ཕན་ཐོགས་པའི་རྒྱུ་མཚན་དེ་གྲོགས་པོ་རེད་ཟེར་ནས། ངའི་གྲོགས་པོ་རེད་ཟེར་ནས། གཉེན་རེད་ཟེར་ནས་གསུང་གི་ཡོད་རེད་བ། དགྲ་དེ། དགྲ་ལྟ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་དང་ང་ཡི་བར་ལ་ད་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་དགྲ་རེད་ཟེར་ནས་ལྟ་དགོས་རེད་བ། རེད་བ། ཨ་ནི་བཏང་སྙོམས་བར་མ་ལྟ་ཡས་དེ། ཕན་ཐོགས་ཡོད་མ་རེད། ཕན་གནོད་གང་ཡང་མི་འགྲུབ་པ་ཡིན་ཙང་བཏང་སྙོམས་རེད་གསུང་གི་ཡོད་རེད་བ། ད་འདི་འདྲའི་ཞིག་གི་བསམ་བློ་དེ་ལ་ང་རང་ཚོ་ག་འདྲས་སུ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཚེ་འདི་ལ། རེད་བ། ཕན་ཐོགས་པའི་རྒྱུ་མཚན་འདི་གིས་སོ་སོ་ཡི་གཉེན་བཞག་གི་ཡོད་པ་ཡིན་ན། ཨ་ནི། རེད་བ། ལོ་སྔ་མ་ཕན་ཐོགས་པ་ཡིན་པ་ཡིན་ན་སོ་སོ་ཡི་གཉེན་བཞག་དགོས་རེད། ལོ་30་སྔོན་ལ་ཕན་ཐོགས་པ་ཡིན་ན་གཉེན་རེད། རེད་བ། ལོ་50་སྔོན་ལ་ཕན་ཐོགས་པ་ཡིན་ན་གཉེན་རེད། ཨ་ནི་སྐྱེ་བ་སྔ་མ་ཕན་ཐོགས་པ་ཡིན་ན་གཉེན་བཞག་དགོས་རེད། གཅིག་པ་རེད་བ་ད། འོ་འདི་རེད། དེ་ནས། ཡིན་ན་ཡང་ཚེ་འདི་ལ་ཕན་ཐོགས་པ་ཙམ་གྱིས་ཡང་། ཅིག་དེ་རིང་ཕན་ཐོགས་པ་ཡིན་ན་ཡང་སང་ཉིན་གནོད་པ་སྐྱེལ་སྲིད་པ་རེད། གཉེན་འདི་དགྲ་ནང་ལ་འགྱུར་འགྲོ་གི་འདུག་བ། ཨ་ནི་དེ་རིང་གནོད་པ་སྐྱེལ་བ་ཡིན་པ་ཡིན་ན་སང་ཉིན་ཕན་ཐོགས་སྲིད་པ་རེད། ཟླ་བ་ཕྱི་མ་ཟླ་བ་རྗེས་མ་ཡང་ཕན་ཐོགས་སྲིད་པ་རེད། དེ་ཡིན་ན་དགྲ་དེ་ཡང་གཉེན་འགྱུར་འགྲོ་གི་འདུག་བ། དེ་རིང་ཕན་གནོད་གང་ཡང་མ་འགྲིག་མཁན་མི་དེ་ཡང་ཉི་མ་གཅིག་ཕན་ཐོགས་སྲིད་པ་རེད་བ་ད། དེ་ཡིན་ཙང་དགྲ་གཉེན་བར་མ་གསུམ་ལ་རིམ་པ་ཁྱོན་ནས་མི་འདུག་ངེས་པ་ཁྱོན་ནས་མི་འདུག་བ། དགྲ་གཉེན་ཆགས་ཀྱི་འདུག་གཉེན་དགྲ་ཆགས་ཀྱི་འདུག་གང་ཡང་བར་མ་དེ་གཉིས་དགྲ་ཆགས་ཀྱི་འདུག་བར་མ་དེ་གཉིས་གཉེན་ཆགས་ཀྱི་འདུག་དགྲ་གཉེན་བར་མ་གསུམ་ལ་ང་རང་རང་གི་བསམ་བློ་གི་དབང་གིས་བཏགས་བཞག་པ་རེད་མ་གཏོགས། ང་དང་ང་ཡི་དབང་གིས་བཏགས་བཞག་རེད་མ་གཏོགས། དགྲ་གཉེན་བར་མ་གསུམ་ལ་དབྱེ་བ་ཁྱོན་ནས་མི་འདུག་ཚང་མ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ཚང་མ་སོ་སོ་ལ་ད་ག་རེ་བྱ་བར་ད་ཕན་བཏགས་བཞག་པ་དེ་མ་གཏོགས་ཕན་མ་ཐོགས་པ་དེ་རྩ་བ་ཉིད་ནས་མི་འདུག་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་རྐྱང་རྐྱང་རེད་ཤག་དེ་རིང་ཚེ་འདི་ལ་སོ་སོ་ལ་ཕན་ཐོགས་མཁན་གྱི་སྐྱེ་བ་སྤྲད་མཁན་ཕ་མ་དེ་ཡང་སྐྱེ་བ་སྔ་མ་དགྲ་ཡིན་སྲིད་པ་རེད། ཚེ་འདི་ལ་སོ་སོ་ལ་མི་ཚེ་ཁོ་རང་སྐད་ཆ་མ་བཤད་མཁན། སོ་སོ་ལ་ནག་པོ་རྐྱང་རྐྱང་བྱེད་བསྡད་མཁན་དགྲ་དེ་ཡང་སྐྱེ་བ་སྔ་མ་ཕན་ཐོགས་ཡོད་སྲིད་པ་རེད་བ། སུ་གཅིག་གིས་ལབ་ཤེས་ཀྱི་མ་རེད་བ། དེ་ཡིན་ཙང་དགྲ་གཉེན་བར་མ་གསུམ་ལ་ངེས་པ་ཁྱོན་ནས་མི་འདུག་དགྲ་ལབ་ཡས་དང་གཉེན་ལབ་ཡས་དང་ཚང་མ་ངའི་སེམས་ཀྱིས་བཏགས་བཞག་པ་འདི་རེད་ཤག་དེ་ཡིན་ཙང་བཙལ་ན་དགྲ་གཉེན་མི་འདུག་གཉེན་གཉེན་མི་འདུག་ཚང་མ་ང་རང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོངས་ཀྱིས་བསླད་ཤག་ཟེར་ནས་བསམ་བློ་ཅིག་སྒོམ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བཏང་སྙོམས་ཚད་མེད་སྒོམ་དགོས་རེད། བཏང་སྙོམས་ཚད་མེད་དེ་གིས་སྒོམ་ཐུབ་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་མར་ཤེས་ཡས་ལ་ཕན་ཐོགས་ཡོང་གི་རེད། སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ཡས་ལ་ཕན་ཐོགས་ཀྱི་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན་སེམས་ཅན་ཐམས་ཅད་མར་ཤེས་པ་ཡིན་པ། ཨ་ནི་སྒོམ་ཡག་པོ། ངེས་པ་བརྟན་པོ། ངེས་པ་བརྟན་པོ་རྙེད་ཐུབ་ཀྱི་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ན་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ཡས་ལ་ཕན་ཐོགས་ཀྱི་རེད། འོ་དེ་འདྲའི་བཟོ་འདྲ་རེད་ཞུ་བ་ཡིན། ད་མང་པོ་ཞེ་པོ་ཞུས་སོང་། དགོངས་འགལ་མེད་པ་བྱེད། ད་འདི་བ་དེ་ལ་ག་རེ་གསུངས་འདུག་ཚེ་རིང་སྒྲོལ་མ། བྱང་སེམས་ཀྱི་རྩ་ལྟུང་གང་ཡིན་ནམ། ད་བྱང་སེམས་ཀྱི་རྩ་ལྟུང་། ད་བྱང་སེམས་ཀྱི་རྩ་ལྟུང་ལབ་ཡ་དེ་འདི་རེད། ད་རྩ་བའི་ལྟུང་བ་རེད་བ། ང་རང་ཚོ་ལ་ཡ་ད་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་ཡ་ཡོད་རེད་བ། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་བྱས། ཨ་ནི་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ལེན། ང་རང་ཚོ་ག་རེ་ཟ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་འོད་ཀྱིས་བསྲུངས། ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་རེད་བ་ད། རང་གཞན་སུ་ཡིན་ན་ཡང་ངས་རང་གཞན་གྱི་དོན་དག་སྒྲུབ་པའི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཐོབ་པ་བྱེད་ཀྱི་ཡིན། ཨ་ནི་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས། སེམས་ཅན་ལ་གནོད་པ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བྱང་སེམས་ཀྱི་རྩ་ལྟུང་བྱུང་གི་རེད་བ་ད། རེད་བ། མ་རེད་པས་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འགྲོ་གི་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་ལས་ཀ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་ལས་ཀ་བྱས་པ་ཡིན་པ་ཡིན་ན་ཨ་ནི་བྱང་སེམས་ཀྱི་རྩ་ལྟུང་བྱུང་གི་རེད་བ། རེད་བ། སྤྱིར་བཏང་ནི་བྱང་སེམས་ཀྱི་རྩ་ལྟུང་དེ་ལ་ག་ཚོད་ཡོད་རེད། བདག་དོན་གཞན་མིན་ཆོས་རྣམས་མི་འཐད་ཕྱིར། ཆོས་གོ་ད་མང་པོ་ཞིག་པོ་ད་ལྟ་འདི་ག་དུ་ཡོད་རེད། ད་ཐུན་གྲོལ་བླ་མའི་རྣལ་འབྱོར་ནང་ལ་ཡོད་རེད། རེད་བ། ད་འདི་ངས་ད་ཞེ་དྲག་ཞེ་དྲག་རྒྱས་པོ་ལབ་ཤེས་ཀྱི་མ་རེད། རེད་བ། རྗེས་ལ་ཡང་ཅིག་ཡག་པོ་ཞིག་ཧ་གོ་ན་རྗེས་ལ་མར་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཡ་ད་ཕལ་ཆེར་ད་ག་ཡིན་ས་རེད་ད། ད་མི་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་བ་ཞག་རང་མ་གཏོགས་ད་ལྟ་རྗེས་མ་ག་ལེ། ཚང་མ་དོན་འགྲོ། ང་གཅིག་པོ་ལྷག་ས་རེད་ད། སྨྱོན་པ་ནང་བཞིན་སྐྱེ་གི། ཨ་ཡ། བྱང་ཆུབ་སེམས་དཔའི་བྱང་སེམས་ཀྱི་རྩ་ལྟུང་ལབ་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། རེད་བ། རྩ་བའི་ལྟུང་བ། རྩ་བའི་ལྟུང་བ་འདི་ལ་ག་ཚོད་ཡོད་རེད། ཅིག་མང་པོ་ཅིག་ཡོད་རེད་ད། རྩ་ལྟུང་18་རེད་བ། རྩ་ལྟུང་18། ག་རེ་ཟ། ཡན་ལག་སྦོམ་པོ་ཞིག་མ་རེད། ག་རེ་ཟ། རྩ་ལྟུང་18། རྩ་བའི་ལྟུང་བ། བྱང་ཆུབ་སེམས་དཔའི་རྩ་བའི་ལྟུང་བ་18་ཡོད་རེད་ད། 18། ད་མང་པོ་ཞེ་པོ་ཡོད་རེད་འདི། རེད་བ། ད་རྗེས་ལ་ངས་ཡག་པོ་ཅིག་དཔེ་ཆ་ཀློག་ནས་འདི་བྱས་ནས་རྣམ་པ་ཚོ་ལ་ངས་དྲི་བ་འདི་སྔོན་ལ་ཡོད་པ་ཡིན་ན། ཨ་ནི་ཡང་མཁྲེགས་པོ་འདི་འདྲས་དང་ངས་མ་ཤེས་པ་དང་འདི་འདྲས་ཡོད་པ་ཡིན་ན་ཡང་དཔེ་ཆ་ཀློག་ནས་ཡང་གྲ་སྒྲིག་བྱེད་ལ་ཁྱད་པར་ཡོང་གི་རེད་དྲན་སོང་ཨ། རྣམ་པ་ཚོ་ཐོབ་རྒྱག་དགོས་རྩ་ལྟུང་འདི་འདྲས་ཀྱི། ཨ་ཡ། ད་དགོངས་དག་འདི་ད་ངས་འདི་ལན་གསལ་པོ་ཤེས་ཀྱི་མི་འདུག་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ཡ་ད། ད་ད་ལྟ་ད་མི་150་ཙམ་འདུག་ད་ལྟ་གཟབ་གཟབ་མ་བྱས་ན་ང་གཅིག་པུ་ལྷག་དེ་ནས་དེ་འགྲིག་ས་མ་རེད། ཡ་ད་དྲི་བ་གཞན་དག་འདུག་ཨེ། ད་དཔེ་ཆ་དྲི་བ། ད་ཕལ་ཆེར་དྲི་བ་ཡོད་ས་མ་རེད། དེ་ནས་ཕར་མེ་སེ་ཇི་ནང་ལ་ཡང་ལྟ་གི་ཡོད། དེ་ནང་ལ་ཡང་མི་འདུག་ཨ་ལས་དེ་ནང་ལ་ཨ་ལས་ཁ་རེ་བསྟན་འཛིན་ཚེ། ཨ་ལོ་ཡེ་ཤེས་ལ། Is it possible to get write prayer book? ཨ་ལས་བསྟན་འཛིན་ཚེ་དབྱངས་ལགས་ཀྱིས་དེ་ནས་མར་དཔེ་ཆ་ཅིག་དགོས་གསུངས་ཤག་ཡིན་དང་ཡིན། དཔེ་ཆ་ཕུལ་ཆོག་ཆོག་ཡོད། སང་ཉིན་གནངས་ཉིན་ག་དུས་ཕེབས་ན་ང་ལ་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡ་ད་ཕལ་ཆེར་ད་ག་ཡིན་ས་རེད། ད་ཕལ་ཆེར་དྲི་བ་མི་འདུག་ཨོ་ཐུགས་རྗེ་ཆེ། དགེ་བཤེས་མགར་ས། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་དྲི་བ་བཞི་ང་ཚོ་ཕེབས་སོང་། ཨ་ནི་རྗེས་མ་ཡང་ང་རང་ཚོ་གཟའ་ལྷག་པ་ཉིན་ཀ་ཡང་དེ་འདྲའི་ཐད་གཏོང་བརྒྱུད་ནས་ང་ཚོ་དྲི་བ་དྲིས་ལན་ཞུ་ཡ་རེད། ཨ་ནི་འདི་སྐབས་ལ་རྣམ་པ་ཚོ་དྲི་བ་སྔོན་ལ་གནང་ཐུབ་ན་ནི་རབ་རེད། རེད་བ། ཨ་ནི་ད་ལྟ་རྩ་ལྟུང་གི་འདི་ངས་དཔེ་ཆ་ཅིག་ཀློག་ཕར་ཚུར་སྐད་ཆ་དྲིས་ནས་ཡང་ལན་གསལ་པོ་སྤྲད་ཀྱི་ཐབས་ཤེས་ཞུ་གི་ཡིན། ཨ་ཅག་ཚེ་སྒྲོལ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཡིན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེ་ཞུ་ན་ཅི་སྟེ། ཚེ་རིང་ཤེར་པ་ལ་ལྗོན་དབང། ལྗོན་དབང་ཟེར་བ་གང་ཡིན་ཟེར་ནས་རེད་བ། ད་ལྗོན་དབང་ལབ་ན་ད། ལེགས་བཤད་ལྗོན་དབང་དེ་ལ་ལྗོན་དབང་གསུང་གི་རེད་རེད་བ། ཨ་ནི་ང་ཚོ། ད་དེ་ནང་ལ་ག་ལྗོན་དབང་ལབ་ན་ག་རེ་གསུང་ངེ། ཨ་ལས་བྱང་བ་གསུང་མ་རེད་བ། རྗེས་གནང་གསུང་།